སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཆོས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་བདེ་བ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཆོས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་བདེ་བ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཆོས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་བདེ་བ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་གང་ཉིད་གཙོ་བོ་ཁྱོད་དང་འཕྲད། ས་ཆེན་འདི་ལ་གོམ་པ་བདུན་པ་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་སུ། དེ་ཚེ་རྒྱལ་བ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་བླ་མེད་པ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། མཚན་དང་བྲལ་བ་ཁྱོད་ལ་ཕྱག་འཚལ་ལོ། དུད་འགྲོའི་སྐྱེ་འགྲོ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཆེན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང་། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་གྱུར། སྐྱེ་བའི་ངན་སོང་ལས་སྒྲོལ་ཞིང་། གཅིག་ཏུ་དོན་དམ་མཆོག་གྱུར་པ། གཅིག་གྱུར་ཆེ་ལ་ཕྱག་འཚལ་ལོ། སྒྲོལ་ནས་སྒྲོལ་བའི་ལམ་ཡང་སྟོན། ལ་ལ་རབ་ཏུ་གནས། བྱིན་གྱིས་བརླབས་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་སྤྱོད་ཅིང་། དགེ་བ་ཕུན་སུམ་ཚོགས་པ་ཡིས། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། གང་མ་རབ་རིབ་མ་མེད་དང་། སྒྱུ་མ་གསལ་བར་སྤྱོད་པ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། དེ་བཞིན་ཆོས་རྣམས་དེ་དག་ལྟར། ཆོས་རྣམས་དེ་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་དུ་ནི་ཀུན་གྱི་སྒྲ་བསྟན་ཏེ། ཁ་དོག་སྣ་དང་བཅས་པའི་ལྷ་སྒྲུབ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། རྟག་བྲལ་དོན་དམ་འོད་གསལ་གཉུག་མའི་གཤིས། ལྷུན་གྲུབ་མཚན་དཔེའི་མཛེས་པ་ལོངས་སྤྱོད་རྫོགས། འགྲོ་ཁམས་ཇི་བཞིན་སྣ་ཚོགས་སྤྲུལ་པའི་སྐུ། ཐུབ་དབང་ཐུགས་རྗེའི་རྒྱ་མཚོས་འདི་ཀུན་སྐྱོང་། རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ་གར། ཕོ་སྐྱེས་བུ་སྐྱེས་འགྲོ་བའི་དཔལ་ཤར་བ། གྲུབ་མཆོག་ཚོགས་ཀྱི་རྡོ་རྗེ་དྲིན་པོ་ཆེ། དེང་འདིར་གདུང་བས་བསྐུལ་ལོ་རྡོ་རྗེ་གསུང་། སྤངས་རྟོགས་རྡོ་རྗེ་སྐུ་ལྔའི་བདག་ཉིད་མགོན། མཉམ་ཉིད་ཉེ་རིང་སྲིད་པ་མི་མངའ་ཡང་། གདུལ་བྱའི་ཁམས་སུ་རྟེན་འབྲེལ་དུ་མཚན་པའི། སྐྱོ་གནས་གངས་ལྗོངས་འགྲོ་བའི་མགོན་པོ་ཉིད། ལྷག་པར་ཁྲི་སྲོང་ལྡེ་བཙན་གཡོ་མཛད་ཀྱི། བོད་ཁམས་རྡོ་རྗེ་འཛིན་པར་བསྐོས་པའི་ཚེ། འགྱུར་མེད་ཞལ་བཞེས་མཛད་པ་དེ་ནས་ན། དུས་མཐའི་རྒྱུན་གྱི་རྡོ་རྗེ་སྐྱོང་བ་མཛོད། སྤོང་བྱེད་དུ་མའི་སྐུ་ཚེ་གདུང་བས་ན། ཉེན་དང་སྲོག་ལ་འཇིགས་པའི་དངངས་སྐྲག་གིས། གཤིན་རྗེའི་གྲོང་ཁྱེར་ལྟ་བུར་གྱུར་པ་ཡི། ཚེ་འདས་གངས་ཅན་པ་རྣམས་ཅི་ཡིན་ནོ། འོན་ཏེ་སྔོན་བསགས་དཀར་མིན་ལས་ཀྱི་འབྲས། ནག་གི་དུ་བ་བཅུ་ཕྲག་ལྔ་ལ་ལོ། མྱངས་པའི་ཉམ་ཐག་ངང་ཚུལ་དེ་བས་ན། ལྷག་པར་དགོངས་ཤིག་བརྩེ་ཆེན་རྡོ་རྗེ་གདན། ཨེ་མ་དཀར་མིན་ལས་ཀྱི་མདོ་འཛིན་པས། དེ་དང་དོན་དུ་ལྷག་བསམ་ཅན་དུ་ཡང་། མདོ་དང་བསྟན་བཅོས་ཀྱི་ནི་བསྡུས་པའི་ཚོགས། མྱུར་དུ་སྨིན་པའི་རྟེན་འབྲེལ་དུ་གྲགས་ཕྱིར། བླ་མ་མཆོག་གསུམ་བོན་སྐྱོང་དམ་ཅན་དང་། དམ་ཅན་དགྱེས་པའི་སྡེ་དང་འཇིག་རྟེན་དུ། ནང་དུ་རྒྱུ་འབྲས་མི་བསླུའི་བདེན་སྟོབས་ཀྱིས། སྨོན་པའི་དོན་རྣམས་མྱུར་དུ་འགྲུབ་པར་ཤོག། ད་རེས་དོན་དམ་འོད་གསལ་གཉུག་མའི་གཤིས། ལྷུན་གྲུབ་སེམས་དཔའི་སྲིད་པར་ལོངས་སྤྱོད་རྫོགས། སྒྲོན་མ་ཇི་བཞིན་སྣ་ཚོགས་སྤྲུལ་པའི་སྐུ། ཐུབ་དབང་རྡོ་རྗེ་རྒྱ་མཚོའི་སྡེ་ཀུན་སྐྱོང་། རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ་གར། འཕགས་ཡུལ་བོད་ཀྱི་འགྲོ་བའི་དཔལ་ཤར་བ། གྲུབ་མཆོག་མཚོ་སྐྱེས་རྡོ་རྗེ་དྲིན་པོ་ཆེ། དེང་འདིར་གདུང་བས་བསྐུལ་ལོ་རྡོ་རྗེ་གསུང་། སྤངས་རྟོགས་མཐར་ཕྱིན་སྐུ་ལྔའི་བདག་ཉིད་ཀུན། མཉམ་ཉིད་ཉེ་རིང་གཟིགས་པ་མི་མངའ་ཡང་། འདུལ་ཕྱིར་གང་གསུང་རྟེན་འབྲེལ་དུ་གསན་པས། ཁྱོད་ནི་གངས་ལྗོངས་འགྲོ་བའི་མགོན་པོ་ཉིད། ལྷག་པར་ཁྲི་སྲོང་ལྡེའུ་བཙན་ཡབ་སྲས་ཀྱིས། བོད་ཁམས་རྡོ་རྗེ་འཛིན་པར་བསྐོས་པའི་ཚེ། འགྱུར་མེད་ཞལ་བཞེས་མཛད་པ་གདོད་ནས་གནང་། དེ་དུས་ཁྱོད་ཀྱིས་ཐུགས་རྗེས་སྐྱོང་བ་མཛོད། ཕོངས་ཤིང་དོན་མེད་བཀོལ་སྤྱོད་གདུང་བས་ན། གཉེན་དང་སྲོག་ལ་འཇིགས་པའི་དངངས་སྐྲག་གིས། གཤིན་རྗེའི་གྲོང་ཁྱེར་ལྟ་བུར་གྱུར་པ་ཡི། ཆོས་ལྡན་གངས་ཅན་པ་རྣམས་ཅི་ཡིས་ནོངས། འོན་ཏེ་ངོ་མཚར་དཀར་མིན་ལས་ཀྱི་འབྲས། གནམ་གྱི་གདུགས་དཀར་བཅུ་ཕྲག་ལྔ་ལ་ལྷུང་། མྱངས་པའི་ཉམ་ཐག་ངང་ཚུལ་འདི་བས་ན། ལྷག་པར་དགོངས་ཤིག་བརྩེ་ཆེན་རྡོ་རྗེ་གདན། ཨེ་མ་དཀར་མིན་ལས་ཀྱི་མཐུ་བཙན་མོས། དེ་དག་མདུན་དུ་ལྷག་བསམ་ཅན་དུ་ཡང་། སྟོབས་དང་ལྡན་ཕྱིར་དགེ་འབྲས་འདོད་དགུའི་ཚོགས། མྱུར་དུ་སྨིན་པའི་རྟེན་འབྲེལ་དུ་གྲགས་ཕྱིར། བླ་མ་མཆོག་གསུམ་བོན་སྐྱོང་དམ་ཅན་དང་། གངས་ཅན་སྐྱེ་དགུའི་སྡེ་དང་འཇིག་རྟེན་དུ། ནང་དུ་རྒྱུ་འབྲས་མི་བསླུའི་བདེན་སྟོབས་ཀྱིས། སྨོན་པའི་དོན་རྣམས་མྱུར་དུ་འགྲུབ་པར་ཤོག། ད་རེས་དོན་དམ་འོད་གསལ་གཉུག་མའི་གཤིས། ལྷུན་གྲུབ་སེམས་དཔའི་སྲིད་པར་ལོངས་སྤྱོད་རྫོགས། སྒྲོན་མ་ཇི་བཞིན་སྣ་ཚོགས་སྤྲུལ་པའི་སྐུ། ཐུབ་དབང་རྡོ་རྗེ་རྒྱ་མཚོའི་སྡེ་ཀུན་སྐྱོང་། རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ་གར། འཕགས་ཡུལ་བོད་ཀྱི་འགྲོ་བའི་དཔལ་ཤར་བ། གྲུབ་མཆོག་མཚོ་སྐྱེས་རྡོ་རྗེ་དྲིན་པོ་ཆེ། དེང་འདིར་གདུང་བས་བསྐུལ་ལོ་རྡོ་རྗེ་གསུང་། སྤངས་རྟོགས་མཐར་ཕྱིན་སྐུ་ལྔའི་བདག་ཉིད་ཀུན། མཉམ་ཉིད་ཉེ་རིང་གཟིགས་པ་མི་མངའ་ཡང་། འདུལ་ཕྱིར་གང་གསུང་རྟེན་འབྲེལ་དུ་གསན་པས། ཁྱོད་ནི་གངས་ལྗོངས་འགྲོ་བའི་མགོན་པོ་ཉིད། ལྷག་པར་ཁྲི་སྲོང་ལྡེའུ་བཙན་ཡབ་སྲས་ཀྱིས། བོད་ཁམས་རྡོ་རྗེ་འཛིན་པར་བསྐོས་པའི། འགྱུར་མེད་ཞལ་བཞེས་མཛད་པ་གདོད་ནས་གནང་། དེ་དུས་ཁྱོད་ཀྱིས་ཐུགས་རྗེས་སྐྱོང་བ་མཛོད། ཕོངས་ཤིང་དོན་མེད་བཀོལ་སྤྱོད་གདུང་བས་ན། གཉེན་དང་སྲོག་ལ་འཇིགས་པའི་དངངས་སྐྲག་གིས། གཤིན་རྗེའི་གྲོང་ཁྱེར་ལྟ་བུར་གྱུར་པ་ཡི། ཆོས་ལྡན་གངས་ཅན་པ་རྣམས་ཅི་ཡིས་ནོངས། འོན་ཏེ་ངོ་མཚར་དཀར་མིན་ལས་ཀྱི་འབྲས། གནམ་གྱི་གདུགས་དཀར་བཅུ་ཕྲག་ལྔ་ལ་ལྷུང་། མྱངས་པའི་ཉམ་ཐག་ངང་ཚུལ་འདི་བས་ན། ལྷག་པར་དགོངས་ཤིག་བརྩེ་ཆེན་རྡོ་རྗེ་གདན། ཨེ་མ་དཀར་མིན་ལས་ཀྱི་མཐུ་བཙན་མོས། དེ་དག་མདུན་དུ་ལྷག་བསམ་ཅན་དུ་ཡང་། སྟོབས་དང་ལྡན་ཕྱིར་དགེ་འབྲས་འདོད་དགུའི་ཚོགས། མྱུར་དུ་སྨིན་པའི་རྟེན་འབྲེལ་དུ་གྲགས་ཕྱིར། བླ་མ་མཆོག་གསུམ་བོན་སྐྱོང་དམ་ཅན་དང་། གངས་ཅན་སྐྱེ་དགུའི་སྡེ་དང་འཇིག་རྟེན་དུ། ནང་དུ་རྒྱུ་འབྲས་མི་བསླུའི་བདེན་སྟོབས་ཀྱིས། སྨོན་པའི་དོན་རྣམས་མྱུར་དུ་འགྲུབ་པར་ཤོག། འཇམ་པའི་རྡོ་རྗེས་ང་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། བསྟན་འཛིན་རྒྱ་ཆེན་རོལ་མཚོར་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་མཆོད་པར་འབུལ། ཨ་ནི་ག་ཚོད། བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་འདས་བྱས་པའི། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་སྤྱོད་པ། འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་བསྐྲུན་པའི། སྤངས་རྟོགས་རྒྱལ་བ་12་ལྷ་ཡི་ལམ། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། མདོ་སྔགས་སྨྲ་བའི་ཉི་མ་ཀུན་ཁྱབ་མཛད། རྒྱལ་ཡུམ་གང་དེས་བདག་འདྲའི་འདི་ཉིད་ནས། རྟེན་འབྱུང་རིགས་ཚུལ་ཟབ་མོའི་ཟེར་གྱིས་པ། རྒྱལ་བའི་ཀློང་ཆེན་ཐེག་མཆོག་དབུ་མའི་མཛོད། འབྱེད་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། དེ་ཚེ་ཐུ་བོ་དགྱེས་བཞིན་སྒྲུབ་པའི་མཆོག། ཕྱི་ནང་གྲུབ་མཐའ་རྒྱ་མཚོའི་དཔལ་དང་། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་གཙུག་ནོར་བུའི། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། འཕགས་པའི་དགོངས་པ་རྟེན་འབྱུང་ལྟར་དུ་སྟོན། ལྟ་ཡུལ་མིན་ཀྱང་སངས་རྒྱས་སར་མི་ནུས། སེམས་རྟེན་གྲུབ་པ་མཆོག་གི་སར་གཤེགས་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ་འདེབས། བདེན་པའི་དངོས་པོ་སྐྱེ་སོགས་མཐའ་བཀག་ཅིང་། མཚན་མ་དོན་སྣང་ཕྱི་དོན་བྱེད་པ་ཡི། སྒྲོ་འདོགས་སེལ་འདོད་ཡོངས་རྫོགས་པཎྜི་ཏ། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། རྟེན་འབྲེལ་གྱི་ནི་འདས་པ་ཙམ་ཉིད་ཀྱིས། བདག་ཉིད་གསལ་བའི་སྣང་སྟོང་དབུ་མའི་མཛོད། ཟབ་རྒྱས་སྟོང་གི་མདོ་སྔགས་ཡོངས་རྫོགས་ལ། དགྱེས་མཛད་ཟླ་བ་གྲགས་པར་གསོལ་བ་འདེབས། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེ་རིག་རྩལ་རྣམ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། འདུས་བྱས་གང་ཞིག་གཉིས་སྟོང་དབུ་མའི་ལམ། རྩོད་དུས་དབུ་རྩེ་རི་ཚོགས་ཞལ་གྱིས་བཞེས། ཁ་བའི་ལྗོངས་སུ་སྐྱེ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། མཐའ་བྲལ་དབུ་མའི་ལྟ་སྟངས་གཞི་ལ་བཟུང་། གངས་རིའི་མཐོ་རྒྱལ་ཞིང་དུ་ལེགས་བསྒྲེངས་ནས། གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད་པ། པདྨའི་ངང་ཚུལ་ཞབས་ལ་གསོལ་བ་འདེབས། བྱམས་པས་རྗེས་བཟུང་ཐེག་ཆེན་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན་ཞིང་། རྒྱལ་བའི་ཀློང་ཆེན་རྣམ་འདྲེན་ཤིང་རྟའི་སྲོལ། འབྱེད་མཛད་ཐོགས་མེད་ཞབས་ལ་གསོལ་བ་འདེབས། ཆོས་མངོན་སྡེ་བདུན་ཉིས་སྟོང་སྲོལ་བཙུགས་ནས། ཆིག་སྟོང་རྣམ་རིག་གྲུབ་མཐའ་གསལ་མཛད་པ། ཀུན་མཁྱེན་གཉིས་པར་གྲགས་པའི་དགྱེས་པའི་མཆོག། སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ཐུབ་པའི་གཞུང་ལུགས་མངོན་རྟོགས་རིགས་པ་ཡིས། སྟོན་བྱེད་ཚད་མའི་སྒོ་བརྒྱ་ལེགས་ཕྱེ་ནས། རྣམ་དཔྱོད་བློ་མིག་སྦྱིན་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། ཕྱི་ནང་ ཆད་མེད་གནས་ཀུན་ལེགས་དགོངས་ཤིང་། རྟོགས་ལྡན་ས་མཁན་གླང་མགོན་རིགས་ལ་གནས། ངེས་དེ་རྨད་བྱུང་ཤེས་བརྩོན་མཐོང་མཁས་པ། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ་འདེབས། ཐོགས་མེད་སྐུ་མཆེད་ལས་འོངས་ཤེར་ཕྱིན་དོན། སྐྱོན་མེད་ཟླ་བྲལ་དབུ་མའི་སྲོལ་བཞིན་དུ། རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ་པ། འཕགས་པ་གྲོལ་སྡེའི་ཞབས་ལ་གསོལ་བ་འདེབས། ཡོངས་འདུས་བྱིན་རླབས་རྒྱལ་བའི་ལུང་བསྟན་དུ། མི་ཕམ་མགོན་པོའི་མན་ངག་ཇི་བཞིན་དུ། ཡོངས་རྫོགས་ཤེར་ཕྱིན་གཞུང་མཆོག་གསལ་མཛད་པ། སློབ་དཔོན་སེང་གེ་བཟང་པོ་གསོལ་བ་འདེབས། འདུལ་བ་འབུམ་སྡེའི་དགོངས་དོན་ལེགས་བསྡུས་ནས། ཐམས་ཅད་ཡོད་སྨྲའི་ལུགས་བཞིན་སོ་སོར་བསྡུ། མ་ནོར་ལེགས་མཐོང་དོན་གྱི་མཆོག་གྱུར་པའི། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ་འདེབས། བསླབ་གསུམ་ཡོན་ཏན་ནོར་བུའི་མཛོད་ལ་དབང་། ཐོས་ལྡན་དྲི་མེད་རིན་དུ་འབད་པས་ལེན། རྒྱ་ཆེན་གཞུང་དོན་ལེགས་བཀྲལ་བདུད་རྩིའི་མཆོག། ཤཱཀྱ་འོད་ཀྱི་ཞབས་ལ་གསོལ་བ་འདེབས། མདོ་གསུང་ཟབ་རྒྱས་བཀའ་སྲོལ་མ་ལུས་པ། སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད་དེ། གངས་ལྗོངས་རྟོགས་ལྡན་སྤེལ་བའི་དྲིན་ཅན་རྗེ། ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། དེ་ལ་འཛམ་གླིང་རྒྱན་གྱུར་མཁས་པའི་བུ། ངོ་མཚར་ལེགས་བཤད་འབྱུང་གནས་ཕྱག་ན་མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིའི་འཁོར་བ་མཇུག་བསྡུ་བྱེད་བཤེས་གཉེན། ཚད་མས་དྲངས་པའི་སྐྱབས་གསུམ་བདེ་བ་ཅན། ཐར་ལམ་རྩ་བར་ཚུགས་པར་བྱིན་གྱིས་རློབས། སྡུག་ཀུན་ཉེར་ཞི་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད་པའི། མཆོག་ནི་ཐུབ་པའི་སྙིང་རྗེའི་རྩ་བ་ཅན། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས་རློབས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ་དང་། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ། ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། སྐྱེ་ཞིང་སྐྱེ་བ་བསླབ་གསུམ་ལྡན་པའི་རྟེན། ལེགས་མཐོང་ཤེས་དང་གྲུབ་པའི་ལུང་རྟོགས་ལྡན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་ལ། མཚུངས་པར་ལྡན་ལ་བྱ་བ་བྱེད་པ་ཡང་། དུས་དུས་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བའི་དུས་ཐོག་ཡོངས་སུ་ཡོངས་སྤངས་པའི། དམ་པའི་མཁས་གྲུབ་རབ་ཏུ་འཕེལ་བ་ཡིས། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག། མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར་ནས། ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག། མཁྱེན་བརྩེ་བདག་ཉིད་རྗེ་བཙུན་སྤྱན་རས་གཟིགས། དཔལ་ལྡན་རྒྱལ་མཚན་བཟང་པོའི་འདུལ་བ་ཀུན། རྣམ་གྲོལ་མཆོག་གི་སྤྲུལ་སྐུ་ཡིད་བཞིན་ནོར། བློ་བཟང་བསྟན་པའི་དཔལ་དུ་ཞབས་བརྟན་ཤོག། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་གཞོམ་གཞིག་དང་བྲལ་བ་སྣ་ཚོགས་རྡོ་རྗེས་མཚན་པའི་དབུས་སུ་པདྨ་ལས་པདྨ་དཀར་པོ་འདབ་མ་བརྒྱད་པའི་ལྟེ་བར་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་དཔལ་ལྡན་བླ་མ་དམ་པའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་བདེ་བ་ཟུང་དུ་འཇུག་པའི་ངོ་བོ་ཏཱཾ་ཡིག་དཀར་པོ་དེ་ལས་འོད་ཟེར་འཕྲོས། འཕགས་པ་མཆོད། སེམས་ཅན་གྱི་དོན་བྱས། ཚུར་འདུས་ཡོངས་སུ་གྱུར་པ་ལས། དཔལ་ལྡན་བླ་མ་དམ་པ་རྗེ་བཙུན་ཡིད་བཞིན་འཁོར་ལོ་ཀུན་ཏུ་སྟོན་གྱི་ཟླ་བ་ལྟར་དཀར་ཞིང་ནོར་བུ་ཆོས་བཞིན་དྲི་མ་མེད་པ་ལྟར་དྭངས་ཤིང་འོད་འཕྲོ་ཞལ་གཅིག་ཕྱག་གཉིས་སྤྱན་གསུམ་ གསུམ་དང་ལྡན་པ། ལང་ཚོ་16་ལོན་པའི་ན་ཚོད་ཡིན། ཕྱག་གཡས་པ་མཆོག་སྦྱིན་གྱི་ཕྱག་རྒྱ་མཛད་པ། གཡོན་པ་ཨུཏྤ་ལ་དཀར་པོའི་ཡུ་བ་སྟེ་སེང་གེའི་དུ་བར་བཟུང་བའི་འདབ་མ་སྙན་གྱི་ལྟེ་བར་དུས་གསུམ་གྱི་སངས་རྒྱས་མཚན་དཔེའི་ཟླ་རྩ་བ་གཅིག་ལ་རྩེ་མོ་གསུམ་དུ་གྱེས་པའི་དབུས་ཀྱི་མེ་ཏོག་ཁ་བྱེ་བ། གཡས་དྲིལ་བུ་གཡོན་ཁམ་བུའི་རྣམ་པར་ཡོད་པ། དབུ་སྐྲ་ལྡན་ཏེ་ལྷོད་པའི་ཟུར་ཕུད་རྟག་པར་བྱིན་ཞིང་ལེན་པ་རིང་དུ་བརྐྱང་བ། རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ། དར་སྣ་ཚོགས་ཀྱིས་སྟོད་གཡོགས་དང་། དར་དམར་པོའི་ཤམ་ཐབས་ཅན། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཕྱག་ཞབས་ཀྱི་མཐིལ་རྣམས་ལ་སྤྱན་རེ་རེ་སྟེ་ཡེ་ཤེས་ཀྱི་སྤྱན་བདུན་མངའ་བ། ཟླ་བའི་རྒྱབ་ཡོལ་དང་འོད་ཀོང་ཅན་ཏེ་སྤྱི་བོར་དབང་མོ་མགྲིན་པ། ཐུགས་ཀའི་ཧཱུྃ། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རང་བཞིན་གྱི་གནས་ནས་རྗེ་བཙུན་མ་དཀར་མོ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བ་དཔག་མེད་དུ། ལ་ཡང་དུག་གི་དབང་ལས་ཕན་ཚུན་འབྲེལ་བའི་དབང་གིས་ལྷ། དེ་བཞིན་གཤེགས་པ་རིགས་ལྔ་འཁོར་དང་བཅས་པ་འོངས་པའི་ཚོགས་བསམ་མ་ཐག་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་འདི་ལ་མངོན་པར་དབང་བསྐུར་དུ་གསོལ། ཞེས་གསོལ་བ་བཏབ་པས། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་དྷེ་ཡེ། ས་མ་ཡ་ཤྲཱི་ཧཱུྃ། ཞེས་གསུངས་ཤིང་བུམ་པའི་ཆུས་སྤྱི་བོ་ནས་དབང་བསྐུར། སྐུ་གང་དྲི་མ་དང་ཆུའི་ལྷག་མ་ལུས་པ་ལས་འོད་དཔག་མེད་ཀྱིས་དབུ་བརྒྱན་པར་གྱུར། བཛྲ་མེ་ཏོག་ཀུནྡ་ལི་ཨ་ན་ཧ་ན་ཨོཾ་བྷཱུྃ། སུམྦྷ་ཝ་ཤུདྡྷ་སརྦ་དྷརྨ་སུམྦྷ་ཝ་ཤུདྡྷ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ལས་རིན་པོ་ཆེའི་སྣོད་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཨོཾ་འོད་དུ་ཞུ་བ་ལས་བྱུང་བའི་ལྷ་རྫས་ལས་གྲུབ་པའི་མཆོད་ཡོན་ཞལ་ཟས་ཞལ་བསིལ་བསང་གཏོར་མེ་ཏོག་བདུག་སྤོས་མར་མེ་དྲི་ཞལ་ཟས་རོལ་མོ་ལ་སོགས་པ་རྣམས་དག་ཅིང་ཐོགས་པ་མེད་པར་ནམ་མཁའ་དང་མཉམ་པར་གྱུར། ཨོཾ་ཨ་ར་ག་པ་ཏི་ཨིཉྩ་མ་ན་པོ་ཥ་ན་བུད་བྷེ་དུན་བྷེ་དཱི་པ་གནྡྷེ་ནཻ་ཝེ་དྱ་གནྡྷེ་ར་ས་པོ་ཥ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། བདག་ཚེ་དྲི་མེད་ཡིད་འོང་བའི། སྔགས་ཀྱི་ཡོན་ཆབ་མཆོག་འདི་དང་། བདག་གི་དད་པས་འབུལ་ལགས་ན། བཞེས་ནས་བདག་ལ་བཀའ་དྲིན་སྩོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་ཨ་ར་ག་བུཉྫ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། བདག་ཚེ་དྲི་མེད་ཡིད་འོང་བའི། སྔགས་ཀྱི་ཞལ་བསིལ་མཆོག་འདི་དང་། བདག་གི་དད་པས་འབུལ་ལགས་ན། བཞེས་ནས་བདག་ལ་བཀའ་དྲིན་སྩོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་བྷནྡེ་བུཉྫ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། བདག་ཚེ་དྲི་མེད་ཡིད་འོང་བའི། སྔགས་ཀྱི་ཞལ་བསིལ་མཆོག་འདི་དང་། བདག་གི་དད་པས་འབུལ་ལགས་ན། བཞེས་ནས་བདག་ལ་བཀའ་དྲིན་སྩོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་ཨིཉྩ་མ་ན་བུཉྫ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། བདག་ཚེ་དྲི་མེད་ཡིད་འོང་བའི། སྔགས་ཀྱི་བསང་གཏོར་མཆོག་འདི་དང་། བདག་གི་དད་པས་འབུལ་ལགས་ན། བཞེས་ནས་བདག་ལ་བཀའ་དྲིན་སྩོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་པོ་ཥ་ན་བུཉྫ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། མེ་ཏོག་སྤོས་ཀྱི་མེ་ཏོག་བླ་རེ་དང་། མེ་ཏོག་བཀོད་པའི་འོད་ཟེར་རབ་བཀྱེ་ཞིང་། མེ་ཏོག་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་མཆོད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་བུདྡྷེ་བུཉྫ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། བདུག་སྤོས་སྤོས་ཀྱི་བདུག་སྤོས་བླ་རེ་དང་། བདུག་སྤོས་བཀོད་པའི་འོད་ཟེར་རབ་བཀྱེ་ཞིང་། བདུག་སྤོས་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་མཆོད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་དུརྦེ་བུཉྫ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། སྣང་གསལ་སྤོས་ཀྱི་སྣང་གསལ་བླ་རེ་དང་། སྣང་གསལ་བཀོད་པའི་འོད་ཟེར་རབ་བཀྱེ་ཞིང་། སྣང་གསལ་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་མཆོད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་དཱི་པ་བུཉྫ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། དྲི་ཆབ་སྤོས་ཀྱི་དྲི་ཆབ་བླ་རེ་དང་། དྲི་ཆབ་བཀོད་པའི་འོད་ཟེར་རབ་བཀྱེ་ཞིང་། དྲི་ཆབ་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་མཆོད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་གནྡྷེ་བུཉྫ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཞལ་ཟས་སྤོས་ཀྱི་ཞལ་ཟས་བླ་རེ་དང་། ཞལ་ཟས་བཀོད་པའི་འོད་ཟེར་རབ་བཀྱེ་ཞིང་། ཞལ་ཟས་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་ རུ་ཤྲཱི། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རི་ནི་ཨོ་དྷི་པུཉ්ྱ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧཱུྃ། སིལ་སྙན་དཔལ་གྱི་སིལ་སྙན་ལ་རེ་དང་། སིལ་སྙན་བཀོད་པའི་འོད་ཟེར་རབ་འགྱེད་ཅིང་། སིལ་སྙན་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་བརྗོད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རི། ཆུ་ལ་རབ་བཀྲ་ཞིང་། གང་ལ་རེག་ན་བདེ་བའི་རྒྱུར་གྱུར། གོས་བཟང་རིན་ཆེན་འདབ་ལོ་འཕྱང་བྱེད་པའི། བསིལ་བ་དམ་པའི་གོས་ཀྱིས་བརྒྱན་པར་ཤོག། ཨོཾ་བཛྲ་བྷ་དྲ་ཡེ་ཨཱཿཧཱུྃ་སྭཱ་ཧཱ། རྒྱལ་བ་མཚན་དཔེའི་རང་བཞིན་རྒྱན་ལྡན་ཅན། རྒྱན་གཞན་དག་གིས་བརྒྱན་པ་མེད་མཛད་ཀྱང་། རིན་ཆེན་རྒྱན་མཆོག་ཕུལ་བས་འགྲོ་བ་ཀུན། མཚན་དཔེས་བརྒྱན་པའི་སྐུ་ལུས་ཐོབ་པར་ཤོག། ཨོཾ་བཛྲ་ཨ་ལང་ཀ་ར་ཝ་པུ་ག་ཎི་ཨཱཿཧཱུྃ་སྭཱ་ཧཱ། ཤིང་རྟའི་རིན་ཆེན་སྣ་བདུན་གྱིས། རྒྱལ་བ་དག་གིས་ཡོངས་གང་ལ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉེ་རིང་ཤེས་རབ་ཅན་གྱིས་ཕུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རི་མ་ཧཱ་སབྡ་རཏྣ་པུཉ్ྱ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧཱུྃ། གཡུལ་ལས་རྒྱལ་བར་བྱེད་པའི་རལ་གྲི་དང་། ཚ་གྲང་ནུས་པ་རྒྱལ་བས་འབར་བ་དང་། ཡང་འཇོམས་ཉོན་མོངས་འབར་བའི་མེ་ལྕེ་དང་། བཀའ་བསྒོ་བརྩེ་བ་ཆེ་བའི་ཡིད་འོང་འཛིན། གང་འདོད་ལྟ་བར་ནུས་པའི་བདེ་བའི་རྒྱན། ཐགས་བཟང་རིས་ཀྱི་མེ་ལོང་འཇོམས་པའི་གོས། ཆུ་ལ་མི་འཇིགས་ངལ་དུབ་མེད་པའི་ལྷ། ཉེ་བའི་རིན་ཆེན་སྣ་བདུན་འདི་དག་འབུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རི་རཏྣ་ཨུ་པ་རཏྣ་པུཉ్ྱ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧཱུྃ། ལྷ་ཡི་དབང་པོ་ལྷ་མིའི་ཡུལ་གྱི་ནི། བཀྲ་ཤིས་ལྷ་མོ་བརྒྱད་ཀྱིས་མཆོད་པ་དང་། བླ་མ་བཅོམ་ལྡན་ཡིད་བཞིན་འཁོར་ལོ་ལ། བཀྲ་ཤིས་རྫས་ཀྱིས་བདག་གིས་མཆོད་པར་བགྱི། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རི་ཨེ་ཏ་མངྒ་ལ་པུཉ్ྱ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧཱུྃ། ཨེ་མ་མཆོད་པ་བླ་ན་མེད། རབ་མཆོག་མཆོད་པ་ཆེན་པོ་པ། འགྲོ་ཡི་རྣམ་སྨིན་མེ་ལོང་མཛེས། གཙུག་གི་མཆོད་པ་བྱིན་རླབས་འབུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རི་རཱུ་པ་པུཉ్ྱ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧཱུྃ། ཨེ་མ་མཆོད་པ་བླ་ན་མེད། རབ་མཆོག་མཆོད་པ་ཆེན་པོ་པ། དགྲ་ཡི་རྣམ་སྨིན་པི་ཝང་མཛེས། དགྲ་ཡི་མཆོད་པ་བྱིན་རླབས་འབུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རི། ཨེ་མ་མཆོད་པ་བླ་ན་མེད། རབ་མཆོག་མཆོད་པ་ཆེན་པོ་པ། དྲི་ཡི་ལྷ་མོས་དུང་ཆོས་འཛིན། དྲི་ཡི་མཆོད་པ་བྱིན་རླབས་འབུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རི་གནྡྷེ་པུཉ్ྱ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧཱུྃ། ཨེ་མ་མཆོད་པ་བླ་ན་མེད། རབ་མཆོག་མཆོད་པ་ཆེན་པོ་པ། རོ་ཡི་ལྷ་མོས་ཞལ་ཟས་འཛིན། རོ་ཡི་མཆོད་པ་བྱིན་རླབས་འབུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རི་ར་ས་པུཉ్ྱ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧཱུྃ། ཨེ་མ་མཆོད་པ་བླ་ན་མེད། རབ་མཆོག་མཆོད་པ་ཆེན་པོ་པ། རེག་བྱའི་ལྷ་མོས་དར་ཟབ་འཛིན། རེག་བྱའི་མཆོད་པ་སྐུ་ལ་འབུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རི་བཛྲ་པུཉ్ྱ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧཱུྃ། དྲི་མེད་གསེར་གྱི་རྩི་མདོག་འོད་འབར་བ། རིན་ཆེན་ཨིནྡྲ་ནཱིལ་མདོག་གིས་མཛེས། སྣ་ཚོགས་ཕྲ་བཀོད་མུ་ཏིག་ཅོད་པན་གྱིས། མགོ་ཡོ་བརྒྱན་པའི་གདུགས་ཀྱིས་མཆོད་པར་བྱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་ཝཱ་རི་ཙ་རངྒ་པུཉ్ྱ་མེ་གྷ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧཱུྃ། གྲངས་བཞི་ལྡན་པའི་རིན་ཆེན་ཡུ་བ་ནི། དག་ དག་བྱེད་རྡོ་རྗེ་རིན་ཆེན་རྩེ་མོ་ཅན། དག་བྱེད་གསུམ་པོ་རླུང་གིས་བསྐྱོད་པ་ན། སྲིད་རྩེར་གྲོལ་བའི་དྲིལ་ཆུང་སྒྲ་སྒྲོགས་ཤིང་། གསུམ་པོ་ཁྱོད་ཀྱི་གིང་དུ་རབ་བསྟན་པས། མཛེས་པའི་སྲོག་ཆགས་མཚན་མ་ཡོད་མོད་ཀྱི། མི་མཐུན་ཕྱོགས་ལས་རྒྱལ་བའི་རྒྱལ་མཚན་དང་། གྲགས་འཛིན་བ་དན་རྣམས་ཀྱིས་མཆོད་པར་བྱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ་ཀེ་ཏུ་པ་ཏཱཾ་གེ་པཉྩ་མི་ཀ་ས་མུ་དྲ་པ་ར་ཎ་ས་མ་ཡ་ཤྲཱི་ཨཱཿཧཱུྃ། ནམ་མཁའི་རྒྱན་གྱུར་རིན་ཐང་མེད་པའི་གོས། སྣ་ཚོགས་དར་གྱི་ཤམ་བུ་ཡུ་བ་ཅན། ཙན་དན་སྦྲུལ་གྱི་སྙིང་པོས་སྤྲས་པའི། ལང་ཇ་ལ་རི་སྤྲིན་གྱིས་མཆོད་པར་བྱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ་བི་ཏ་ན་པཉྩ་མི་ཀ་ས་མུ་དྲ་པ་ར་ཎ་ས་མ་ཡ་ཤྲཱི་ཨཱཿཧཱུྃ། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་གདུང་བ་སེལ་བྱེད་པའི། དྲི་རྣམས་སོ་སོར་གནས་གྱུར་ཅིག། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ་ཤྲཱི། ཏཱ་རེ་མ། ཏུཏྟཱ་ར་ཡི་འཇིགས་ཀྱིས་སྤྲས། ཏུ་རེ་ནི་ན་ལ་ཡང་སྤྲས། སྒྲོལ་མ་ལ་ནི་ཕྱག་འཚལ་ལོ། པདྨ་དཀར་པོའི་དབུས་གནས་པའི། ཟླ་བའི་གཟུགས་ཀྱི་གདན་སྟེང་ན། རྡོ་རྗེ་སྐྱིལ་ཀྲུང་ཅན་མཛད་མ། མཆོག་སྦྱིན་མ་ལ་ཕྱག་འཚལ་ལོ། སྟོན་ཀའི་ཟླ་བའི་མདངས་འདྲ་ཞིང་། ཟླ་བ་ལ་ནི་རྒྱབ་བརྟེན་མ། རྒྱན་རྣམས་ཐམས་ཅད་ཡོངས་སུ་མཛེས། ཨུཏྤལ་བསྣམས་ལ་ཕྱག་འཚལ་ལོ། 16 ལ་ལུས་ཀུན་ཀྱང་ལྡན། རྫོགས་སངས་རྒྱས་ཀུན་དེ་ཡི་སྲས། འདོད་ཆེན་དཔལ་ནི་འཆང་བའི་ཡུམ། འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། འཁོར་ལོ་དཀར་པོའི་འོད་ཟེར་འབར། རྩིབས་བརྒྱད་ལ་ནི་ཡི་གེ་བརྒྱད། ཡོངས་སུ་བསྐོར་བའི་རྣམ་པ་ཅན། འཁོར་ལོ་ཅན་ལ་ཕྱག་འཚལ་ལོ། བླ་མ་རྗེ་བཙུན་མ་གསལ་བའི་ཐུགས་ཀར་ཟླ་བའི་རང་བཞིན་གྱི། འཁོར་ལོ་དཀར་པོ་རྩིབས་བརྒྱད་པ། ལོགས་ཀྱི་ལྔ་པ་དང་ལྡན་པའི་ལྟེ་བར་ཟླ་བའི་དཀར་པོ་དེའི་མཐའ་སྐོར་དུ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་ཨོ་རྒྱན་བཛྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུཎྜ་ཛྙཱ་ན་པུ་རི་གུ་རུ་ཞེས་པས་བསྐོར་བ། མདུན་དུ་ཨོཾ་རྒྱབ་ཏུ་ཧཱུྃ། རྩིབས་བརྒྱད་ལ་མདུན་ནས་བརྩམས་ཏེ་གཡས་སྐོར་དུ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཞེས་པའི་ཡིག་འབྲུ་རེ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ནམ་མཁའ་ལ་ཨ་ཨི་ཨུ་རི་རི་ལི་ལི་ཨེ་ཨོ་ཨང་ཨ་ཞེས་པ་གཡོན་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་ཀ་ཁ་ག་གྷ་ང་ཙ་ཚ་ཛ་ཛྷ་ཉ་ཊ་ཊ་ཌ་ཌ་ཎ་ད་ད་དྷ་ధ་ན་པ་ཕ་བ་བྷ་མ་ཡ་ར་ལ་ཝ་ཤ་ག་ས་ཧ་ཡ་ཞེས་པ་གཡས་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་ཡེ་དྷརྨཱ་ཡེ་དྷརྨཱ་བྷ་ཝ་ཡེ་དྷི་དྷི་ཥི་ཏ་ཐཱ་ག་ཏ་ཡ་ཝ་ཏ་ཐ་ཏེ་ཥི་ཙ་ཡོ་ནི་རོ་དྷ་ཨེ་ཝཾ་མ་ཧཱ་ཤ་མ་ན་ཞེས་པ་གཡས་སྐོར་དུ་ཡོད་པ་དེའི་ཕྱི་རོལ་དུ་འོད་ཟེར་རྡོ་རྗེ་སྔོན་པོའི་ཕྲེང་བས་བསྐོར་བ་དེའི་ཕྱི་རོལ་དུ་འོད་ཟེར་སྣ་ལྔའི་ཕྲེང་བས་གཡས་སྐོར་དུ་བསྐོར། བཅོམ་ལྡན་ཐུབ་པའི་དབང་པོ་ཡང་། གནས་ཀྱི་རྗེས་འབྲེལ་རྗེས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སརྦ་ཏ་ར་ཨཱ་ཡུ་པུཎྜ་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། རྗེ་བཙུན་ཡིད་བཞིན་འཁོར་ལོ་དང་། རྒྱལ་བ་ངག་དབང་གྲགས་པ་དང་། པཎ་གྲུབ་རྡོ་རྗེ་གདན་པ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་ ཡི། སྒོ་འབྱེད་དགེ་རྒན་མ་ནོར་འཛིན། ཤེས་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་རུ་ར་ཡེ་མུ་ནེ་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། ལྷོ་ཆེན་རིན་ཆེན་གྲགས་པ་དང་། གྲུབ་པའི་དབང་ཕྱུག་ལས་རྣམ་པ། བཤེས་གཉེན་དྲེགས་པ་ཆེན་པོ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་ལྷ་མོ་གཏུམ་པོ་ཡི། སྒོ་འཛིན་དགེ་རྒན་མ་ནོར་འཛིན། ཤེས་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་རུ་ར་ཡེ་མུ་ནེ་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། ཆོས་རྒྱལ་ཟླ་འོད་གཞོན་ནུ་དང་། མགོན་པོ་ཚུལ་ཁྲིམས་སྙིང་པོ་དང་། མགོན་མཆོག་ཤེས་རབ་བྱང་ཆུབ་ཀྱང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་ལྷ་མོ་གཏུམ་པོ་ཡི། སྒོ་འབྱེད་དགེ་རྒན་མ་ནོར་འཛིན། ཤེས་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་རུ་ར་ཡེ་མུ་ནེ་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། མཚུངས་མེད་དྭགས་པོ་ཐོས་འཛིན་དང་། ཆོས་རྗེ་འབྲི་གུང་གླིང་པ་དང་། བླ་མ་རྡོ་རྗེ་གླིང་པ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་ལྷ་མོ་གཏུམ་པོ་ཡི། སྒོ་འབྱེད་དགེ་རྒན་མ་ནོར་འཛིན། ཤེས་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་རུ་ར་ཡེ་མུ་ནེ་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། རྣམ་འདྲེན་ཆོས་ཀྱི་ཐོད་ཕྲེང་དང་། མཉམ་མེད་བླ་མ་ལ་ལུང་པ། དགེ་ཕྲུག་འདུ་གནས་ཆེན་པོ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྒོ་འབྱེད་དགེ་རྒན་མ་ནོར་འཛིན། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་རུ་ར་ཡེ་མུ་ནེ་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། རྗེ་བཙུན་ཆོས་ཀྱི་གྲགས་མཆོག་དང་། འདྲེན་མཆོག་བྱང་ཆུབ་བཟང་པོ་དང་། ཀུན་མཁྱེན་བཀྲ་ཤིས་རྣམ་རྒྱལ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྒོ་འབྱེད་དགེ་རྒན་མ་ནོར་འཛིན། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་རུ་ར་ཡེ་མུ་ནེ་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། སྤྱན་སྔ་བསོད་ནམས་ལྷ་དབང་དང་། ནུས་ཆེན་ཅན་གྱི་ཚོགས་སུ། གནས་མཆོག་འདི་རུ་བྱོན་ནས་ཀྱང་། དབང་ནུས་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསལ། གཞལ་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཡེ་པུ་ཎི་ཛྙཱ་ན་པུ་ཊི་གུ་རུ་ཡེ་སྭཱ་ཧཱ། རྫོགས་ཆེན་ཆོས་ཀྱི་རྒྱལ་པོ་དང་། ཀུན་གྱི་མཁྱེན་བརྩེ་དབང་ཕྱུག་དང་། རྒྱལ་ཆེན་ལྷ་སོགས་རྒྱལ་མཚན་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དབང་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསལ། གཞལ་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཡེ་པུ་ཎི་ཛྙཱ་ན་པུ་ཊི་གུ་རུ་ཡེ་སྭཱ་ཧཱ། ཁྱབ་བདག་དབང་ཕྱུག་རབ་བརྟན་དང་། རྡོ་རྗེ་འཆང་དབང་གང་གྱུར་པ། རྒྱལ་ཆེན་ཚེ་དབང་ལྷུན་གྲུབ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དབང་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསལ། གཞལ་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཡེ་པུ་ཎི་ཛྙཱ་ན་པུ་ཊི་གུ་རུ་ཡེ་སྭཱ་ཧཱ། ཀུན་མཁྱེན་བློ་བཟང་རྒྱ་མཚོ་དང་། ཡོན་ཏན་འཇམ་དབྱངས་གྲགས་པ་དང་། མཁྱེན་བརྩེ་བློ་བཟང་རྒྱལ་བ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དབང་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསལ། གཞལ་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཡེ་པུ་ཎི་ཛྙཱ་ན་པུ་ཊི་གུ་རུ་ཡེ་སྭཱ་ཧཱ། རབ་འབྱམས་རིགས་ལ་དབང་འབྱོར་བའི། ཁྱབ་བདག་ངག་དབང་མཆོག་ལྡན་དང་། དྲིན་ཅན་རྩ་བའི་བླ་མ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དབང་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསལ། གཞལ་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཡེ་པུ་ཎི་ཛྙཱ་ན་པུ་ཊི་གུ་རུ་ཡེ་སྭཱ་ཧཱ། བླ་མ་རྣམས་དང་མདུན་བསྐྱེད་ཀྱི་བླ་མའི་ཐུགས་ཀ་ནས་ཀྱང་འོད་ཟེར་དཔག་ཏུ་མེད་པ་སྤྲོས་ཏེ་སྤྱི་བོའི་བླ་མ་འོད་དཔག་མེད་ཡོངས་སུ་གྱུར་པ་ལས། མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་མདོག་དཀར་ལ་དམར་བའི་མདངས་འཆར་བ་ཞལ་གཅིག་ཕྱག་གཉིས་སེང་གེ་ ཀྱི། བུམ་པ་འཆི་མེད་ཀྱི། བདུད་རྩི་ཆུ་རྒྱུན་གྱིས་གང་བ་མཉམ་བཞག་གི་སྟེང་ན་མཛེས་པ་དར་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་དེའི་ཐུགས་ཀའི་ཧྲཱིཿ་ཡིག་ལས་འོད་ཟེར་ཕྱོགས་བཅུར་འཕྲོས། སྣོད་བཅུད་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཐམས་ཅད་འོད་ཟེར་གྱི་རྣམ་པར་བསྡུས་ཏེ་བུམ་པའི་ནང་དུ་སོང་བས་འཆི་མེད་བདུད་རྩིའི་ཆུ་རྒྱུན་དུ་གྱུར། དེ་ཉིད་གྱེན་དུ་རྒྱུ་ཞིང་ཁ་ནས་ལུད་པས་དཔལ་ལྡན་བླ་མ་དམ་པའི་དབུ་གཙུག་ཚངས་པའི་བུ་ག་ནས་ཞུགས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མ་དག་སྣང་ངོའི་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་དང་འཆི་མེད་ཚེ་ཡི་དངོས་གྲུབ་བརྙེས་པར་གྱུར། ཐུགས་ཀའི་འཁོར་ལོ་སྔགས་ཕྲེང་དང་བཅས་པ་ལས་འཆི་མེད་བདུད་རྩིའི་ཟིལ་དངར་གྱི་རྒྱུན་དང་འོད་ཟེར་བར་དུ་སྔགས་ཀྱི་སྒྲ་སྒྲོགས་པའི་ཚོགས་དཔག་ཏུ་མེད་པ་སྤྲོས། དཔལ་ལྡན་བླ་མ་དམ་པའི་དབུ་གཙུག་ཚངས་པའི་ ཞབས་སེན་གྱི་བར་ཐམས་ཅད་མེར་གྱིས་གང་བས་མ་དག་སྣང་ངོའི་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་བྱང་ཞིང་དག་འཆི་བ་མེད་པ་ཚེ་ཡི་དངོས་གྲུབ་བརྙེས། སྐུ་ལུས་ཀྱི་བ་སྤུའི་བུ་ག་ཐམས་ཅད་བདུད་རྩིའི་ཟེགས་མ་གྲངས་མེད་གཡོས་པར་གྱུར། སླར་ཡང་ཐུགས་ཀའི་ཏཱཾ་ཡིག་སྔགས་ཕྲེང་དང་བཅས་པ་ལས་འོད་ཟེར་དཀར་པོ་ཟླ་བ་1000་དུས་གཅིག་ཏུ་ཤར་བ་ལྟ་བུ་སྤྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མ་དག་སྣང་ངོའི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། སྐུ་ལུས་ཀྱི་ཕྱི་རོལ་མཐོ་གང་ཙམ་དུ་འོད་དཀར་པོའི་གུར་ཁང་དུ་གྱུར། ཞི་བའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་ཡིག་འབྲུ་རྣམས་ལས་འོད་ཟེར་སེར་པོ་གསེར་ཞུན་མ་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། སྐུ་ཚེ་དང་སྐུ་ཚེ་ཡེ་ཤེས་ཐམས་ཅད་རྒྱས་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་དཀར་པོའི་གུར་ཁང་གི་ཕྱི་རོལ་མཐོ་གང་ཙམ་དུ་འོད་སེར་པོའི་གུར་ཁང་དུ་གྱུར། རྒྱས་པའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་སྙིང་གའི་སྔགས་ཕྲེང་ལས་འོད་ཟེར་དམར་པོ་བྱུ་རུའི་མདོག་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། བརྟན་གཡོ་སྣོད་བཅུད་ཐམས་ཅད་དབང་དུ་འདུས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་སེར་པོའི་གུར་ཁང་གི་ཕྱི་རོལ་མཐོ་གང་ཙམ་དུ་འོད་དམར་པོའི་གུར་ཁང་དུ་གྱུར། དབང་གི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་མཐིང་ག་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མི་མཐུན་པའི་ཕྱོགས་ཐམས་ཅད་ཚར་བཅད། བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་དམར་པོའི་གུར་ཁང་གི་ཕྱི་རོལ་མཐོ་གང་ཙམ་དུ་འོད་མཐིང་གའི་གུར་ཁང་དུ་གྱུར། དྲག་པོའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་ལྗང་གུ་མར་གད་ཞུ་བའི་མདོག་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་འགྲུབ་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་མཐིང་གའི་གུར་ཁང་གི་ཕྱི་རོལ་མཐོ་གང་ཙམ་དུ་འོད་ལྗང་གུའི་གུར་ཁང་དུ་གྱུར། ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་མཐིང་ག་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། དངོས་གྲུབ་ཐམས་ཅད་ལྡན་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར། འོད་ལྗང་གུའི་གུར་ཁང་གི་ཕྱི་རོལ་མཐོ་གང་ཙམ་དུ་འོད་མཐིང་གའི་གུར་ཁང་དུ་གྱུར། བྱིན་རླབས་དང་ཕྲིན་ལས་ཐམས་ཅད་ལྡན་པར་གྱུར། འོད་ཀྱི་གུར་ཁང་གྲུ་བོ་ཐམས་ཅད་ཀྱང་དབྱིབས་སྒོ་ངའི་རྣམ་པ་ལྟ་བུ་དུམ་བུ་གཅིག་ཏུ་གྱུར་པ་སྲ་ཞིང་མཁྲེགས་པ་སྐྱེ་བའི་རླུང་གིས་ཀྱང་གཞིག་པར་མི་ནུས་པ། བ་ཚང་ཐམས་ཅད་ཨུཏྤ་ལ་སྔོན་པོ་མེ་ཏོག་ཁ་བྱེ་མ་ལྟ་བུ་སྲ་ཞིང་མཉེན་ལྕུག་དང་ལྡན་པའི་བུ་ལོན་གྱི་འདབ་ རྣམ་པར་འགྱུར། འོད་དཀར་པོའི་བུ་ག་གི་ནང་དཔལ་ལྡན་བླ་མ་དམ་པའི་སྐུ་ལུས་ཀྱི་ཕྱི་རོལ་དུ་འཁོར་ལོ་དཀར་པོ་རྩིབས་བརྒྱད་པ་དབུ་རྩེ་ཤར་ཏེ་ཁ་སྦྱར་བ་ལྟ་བུ་གཡས་སྐོར་དུ་བསྐོར་བ་མི་ཕམ་པ་བཞིན་གྲུབ་པས་གདོན་བགེགས་ཐམས་ཅད་བྱ་སྒྲོ་གར་གྱིས་སུ་མེད་དུ་བབས་པ་དང་ཞོག་ཏུ་དུས་ཚིམ་པར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཨ་གུ་རུ་བྷྱྡ་ཏཱ་ར་མ་ར་ར་ཨ་མུ་ཛ་ཤྲཱི་རི་ཝ་ཡུ་དྷ་སུ་མ་ནི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་ར་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཨ་གུ་རུ་བྷྱྡ་ཏཱ་ར་མ་ར་ར་ཨ་མུ་ཛ་ཤྲཱི་རི་ཝ་ཡུ་དྷ་སུ་མ་ནི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་ར་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཨ་གུ་རུ་བྷྱྡ་ཏཱ་ར་མ་ར་ར་ཨ་མུ་ཛ་ཤྲཱི་རི་ཝ་ཡུ་དྷ་སུ་མ་ནི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་ར་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཨ་གུ་རུ་བྷྱྡ་ཏཱ་ར་མ་ར་ར་ཨ་མུ་ཛ་ཤྲཱི་རི་ཝ་ཡུ་དྷ་སུ་མ་ནི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་ར་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། པདྨ་སཱ་དྷུ་ས་མ་ཡ་མ་ནོ་བྷ་ལ་པདྨ་སཱ་དྷུ་ཏི་ནི་པ་ཏི་ཏྲ་ཏྲི་རི་མེ་བྷ་ཝ་སུ་དྷ་ག་མེ་བྷ་སུ་དྷ་ག་མེ་བྷ་ཨ་ནུ་ར་དྷ་མེ་བྷ་སརྦ་སིདྡྷི་མེ་བྷ་སྭཱ་ཧཱ་ས་མེ་ས་ཤྲཱི་གུ་རུ་ཨཱོ་མ་ག་ཡ་སྭཱ་ཧཱ། པདྨ་མ་མུ་ཛ་པདྨེ་བྷ་མ་ས་མ་ཡ་སཱ་དྷུ་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག། ན་མོ་བྷ་ག་ཝཱ། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། བདེ་གཤེགས་དེ་རྣམས་དེ་སྙེད་སངས་ སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། འདི་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། འདི་ལྟར་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་དུག་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་འབྲས་མཆོག་དང་། བྱེ་མ་སྦོམ་པ་རི་རབ་མཉམ་པ་དང་། བསྐུལ་བས་རྒྱལ་བ་འབབ་པའི་ཆུ་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་ཀླུ་དང་མི་ཀླུ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དག། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་འདི་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་ཐོབ་པར་བསྐུལ། མྱ་ངན་དང་ནི་གང་ཞིག་དེ་དག་ལ། འགྲོ་བ་གང་ལ་ཕན་ཞིང་བདེ་བའི་ཕྱིར། སྐྱེ་བ་ཞིག་གིས་འདི་ཉིད་ཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བར་བགྱི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཅི་ཕྱིར་སེམས་བརྩེ་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ། ཅི་ཕྱིར་སེམས་བརྩེ་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཅི་ཕྱིར་སེམས་བརྩེ་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཅི་ཕྱིར་སེམས་བརྩེ་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། མགྱོགས་མགྱོགས་རྡོ་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པ། ཡོངས་རྫོགས་བསྟན་པའི་མངའ་བདག། འཇམ་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོའི་ཞལ་སྔ་ནས། བསྟན་དང་འགྲོ་བའི་མགོན་དུ་བཞུགས་པའི་རྒྱལ་པོ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ། བརྟན་པར་བཞུགས་པར་གསོལ་བ་འདེབས་པའི་སླད་དུ། ཞིང་ཁམས་འབུལ་བར་ཞུ། བཛྲ་བྷུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རི་ཀྱི་ཨཱཿཧཱུྃ། བརྗིད་ཆགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ། རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། ཡུལ་འདི་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། འདོད་འཇོའི་གི་བ་མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། གྱེར་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས། མ་ཚང་བ་མེད་པ། གཙང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་། བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོའི་ཞལ་སྔ་ནས། བསྟན་དང་འགྲོ་བའི་དོན་དུ། ཞབས་པད་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པར་གསོལ་བ་འདེབས་པའི་སླད་དུ། ཞིང་ཁམས་དབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བྱས་ནས་མ་གྱུར་སེམས་ཅན་ཐམས་ཅད་ལ། ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་ཆེན་པོའི་རྒྱལ་མཆོག་གཞལ་མེད་སྟོང་འདྲ། རི་རབ་གླིང་ བདེན་པའི་མདུན་གྱི་ནམ་མཁར་སེང་ཆེན་པད་ཟླའི་སྟེང་རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་བདེ་བའི་བསོད་ནམས་ཞིང་མཆོག་ཏུ། བརྟན་པར་གྱུར་ཅིག་བཞུགས་སུ་གསོལ། གུ་རུ་རཏྣ་མཎྜ་ལ་གམ་ནི་ཨ་ད་ཡ་མི། དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ་རྗེ་བཙུན་མེས་ཚིག་རྒྱན་གྱི་འཁོར་ལོས་འཁོར་བ་མ་སྟོངས་བར་དུ་ལེགས་བཞུགས། མཐོང་ཐོས་དྲན་པའི་དོན་དེ་སྩལ་དུ་གསོལ། དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ་རྗེ། གསུང་དབྱངས་མི་ཟད་རྒྱན་གྱི་འཁོར་ལོས་ཟབ་དང་རྒྱ་ཆེ་ཆོས་ཀྱི་བདུད་རྩི་ཡིས། རིས་མེད་འགྲོ་ལ་ཕན་བདེའི་དགའ་སྟོན་སྩོལ། དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ། གསུང་དབྱངས་མི་ཟད་རྒྱན་གྱི་འཁོར་ལོས། ཕྱིན་དྲུག་རིམ་གཉིས་ཟབ་མོའི་རྣལ་འབྱོར། རྔ་ཡབ་གཡོ་མེད་བརྟན་པར་བཞུགས་སུ་གསོལ། རིན་ཆེན་བུམ་པ་ཡིད་འཕྲོག་གཞལ་ཡས་ཁང་། འཆི་མེད་ལྷ་དང་ཚེ་ཡི་བཅུད་ཀྱི་གཏམས། ཕུལ་བས་ཡོན་ཏན་ཀུན་གྱི་འབྱུང་གནས། ཡིད་བཞིན་ནོར་དང་འདྲ་བའི་རི་བོ་མཛོད། ཡེ་ཤེས་མངའ་བདག་བཅོམ་ལྡན་རིགས་ལྔ་ཡི། མཚན་མ་ཕུལ་བས་སྣ་ཚོགས་དབང་པོ་དང་། ཚངས་པ་ཆོས་ཀྱི་འཁོར་ལོའི་རྩེ་བཟང་། ཕྲིན་ལས་ནམ་མཁའི་མཐའ་རྒྱས་མཛད་དུ་གསོལ། འཆི་མེད་རིགས་ལྔ་ཞུ་བའི་ཚེ། འཁོར་འདས་ཡོན་ཏན་བདག་མེད་ཅིང་། རྩོལ་བའི་ལེ་ལོ་ཕྱི་དང་བྲལ། མི་གཡོ་བདེ་ལྡན་རྫོགས་པར་ཤོག། 404 རྣལ་འབྱོར་མའི། སྙིང་པོ་ཀུན་འདུས་དཔལ་གྱི་རྩེར། གསོལ་བའི་བག་ཆགས་ནན་ཏན་ལས། དགྱེས་ལྡན་འཆི་མེད་སྐུ་གཉིས་ཤོག། ལྷ་རྫས་ལས་འཕྲོ་བདེ་བ་ཤིན་ཏུ་བརྩེ་དང་ལྡན་པའི་ངག་གི་འཁོར་ལོས་བསྐོར། རྣ་བའི་སྒྲ་ལས་རྣམ་པར་རྒྱལ་གྱུར་པའི། དུས་གསུམ་རྒྱལ་བ་ཀུན་གྱིས་བསྔགས་པ་ཡི། ཐེག་མཆོག་ཆོས་ཀྱི་སྲིད་ལ་དབང་བསྒྱུར་བའི། རྒྱལ་སྲིད་རིན་ཆེན་སྣ་བདུན་འབུལ་བ་ཡིས། ཆོས་ཀྱི་རྒྱལ་སྲིད་རྟག་ཏུ་བརྟན་གྱུར་ཅིག། གང་ཚེ་འདྲ་ ཐེག་ཆེན་མཐོང་ནས་དྲན་པས་ཀྱང་། མི་ཤེས་ཀུན་སེལ་ཕུན་ཚོགས་མཆོག་སྟེར་བ། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྫས། རྣམས་ཀྱིས་ཕུལ་བས་དགེ་ལེགས་འཕེལ་གྱུར་ཅིག། འཁོར་ལོ་རྒྱལ་མཚན་གདུགས་དང་པདྨའི་དབུས། པདྨ་བུམ་བཟང་གསེར་ཉ་དུང་གཡས་འཁྱིལ། མཆོག་ཏུ་བཀྲ་ཤིས་མཚན་དཔེའི་རྟགས་བརྒྱད་པོ། ཕྱོགས་དུས་ཀུན་ཏུ་དགེ་ལེགས་འཕེལ་གྱུར་ཅིག། གང་ཞིག་རེག་ཅིང་མཐོང་ནས་དྲན་པས་ཀྱང་། མི་ཤེས་ཀུན་སེལ་ཕུན་ཚོགས་མཆོག་སྟེར་བའི། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྫས། རྣམས་ཀྱིས་ཕུལ་བས་དགེ་ལེགས་འཕེལ་གྱུར་ཅིག། རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་གངས་རི་ལྟར་དཀར་བ། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི། ཁམས་གསུམ་འགྲོ་བའི་བླ་མ་རྒྱལ་གྱུར་ཅིག། སྲིད་པ་གསུམ་ན་ངོ་མཚར་ཟླ་མེད་པ། ཨུ་དུམ་ཝ་ར་ཟླ་བ་ཐམས་ཅད་ཀྱིས། འཛམ་གླིང་བསྟན་འགྲོ་ཡོངས་ཀྱི་གཙུག་ནོར་ཆེ། རྒྱལ་མཆོག་ཕྱག་ན་པདྨོ་ཞབས་བརྟན་གསོལ། འདི་ནི་སྔོན་སངས་རྒྱས་ཀྱིས་བརྩེ་བའི་མཐུས། འགྲོ་རྣམས་ཕྱག་གི་ཡི་གེ་ཉིད་མཛད་པའི། རྡོ་རྗེ་དམ་བཅའ་རྡོ་རྗེ་ལྟ་བུར་བརྟན། ས་བཅུའི་དབང་ཕྱུག་ཆེན་པོ་ཞབས་བརྟན་གསོལ། བྱང་ཆུབ་ལམ་གྱི་རིམ་པའི་མངོན་རྟོགས་ཀྱི། རྩ་བ་གསུམ་དང་དབྱེར་མེད་འདྲེས་པ་ལས། མཁྱེན་དང་བརྩེ་བའི་ཡོན་ཏན་བསམ་མི་ཁྱབ། བྱང་ཆུབ་ཐུབ་དབང་སྙིང་པོ་ཞབས་བརྟན་གསོལ། འཆད་རྩོད་རྩོམ་ལ་ཆགས་ཐོགས་མི་མངའ་ཞིང་། འཕོ་བའི་གཏེར་ཆེན་ཁྱད་པར་ཡོངས་སུ་གྲོལ། སོ་སོ་ཡང་དག་རིག་པའི་ཆོས་སྟོན་པ། ཕྱོགས་ལས་རྣམ་རྒྱལ་ཆེན་པོ་ཞབས་བརྟན་གསོལ། བློ་བཟང་རྒྱལ་བའི་བསྟན་པ་རིན་པོ་ཆེ། བཤད་སྒྲུབ་ལས་ཀྱི་འཁོར་ལོ་རྒྱ་ཁྱབ་པའི། རྒོལ་ངན་ལས་ཀྱི་གླང་པོའི་གླེགས་བམ་གྱིས། འཇིགས་བྲལ་སྨྲ་བའི་སེང་གེ་ཞབས་བརྟན་གསོལ། སྣ་ཚོགས་རྒྱུད་ཚོགས་གསང་སྔགས་ལམ་གྱི་རིམ། དབང་བཞིའི་རྣལ་འབྱོར་ཟབ་མོའི་སྒྲོམ་གཞི་འདི། སྐུ་བཞིའི་ཡེ་ཤེས་དངོས་སུ་ཉིད་མཛད་པ། ཁྱབ་བདག་རྡོ་རྗེ་འཆང་བ་ཞབས་བརྟན་གསོལ། དངོས་པོ་ཀུན་གྱི་གནས་ལུགས་ཕྱག་རྒྱ་ཆེ། ཟབ་གསལ་གཉིས་སུ་མེད་པའི་ལྷན་སྐྱེས་ཀྱི། ཡེ་ཤེས་ཉི་མས་སྲིད་ཞི་མི་གསལ་བ། རྣལ་འབྱོར་དབང་ཕྱུག་ཆེན་པོ་ཞབས་བརྟན་གསོལ། རྒྱུད་སྡེ་རྒྱ་མཚོའི་གསང་བ་ཀུན་གྱི་མཛོད། སྨིན་གྲོལ་གབ་པ་རྣམ་བཞིའི་རྒྱུད་བཟང་པོ། སྐལ་བཟང་གདུལ་བྱའི་ཞིང་སར་འདྲེན་མཛད་པ། གསང་བ་འཛིན་པའི་བདག་པོ་ཞབས་བརྟན་གསོལ། འཁོར་འདས་ཆོས་ཀུན་རྟེན་འབྲེལ་རོལ་པ་འཆང་། ཤར་ཡང་དུས་ནས་དགེ་བའི་རབ་ཞི་བ། འགྲོ་བ་ཀུན་འདྲེན་ཟབ་མོ་དབུ་མའི་ལམ། སྟོན་མཁས་ཀླུ་ཡི་དབང་པོ་ཞབས་བརྟན་གསོལ། ཕྱི་ནང་གཞན་གསུམ་དབྱེར་མེད་དུས་འཁོར་ལོ། ལེགས་པར་འདོམས་མཁས་རིགས་ལྡན་པདྨ་དཀར། བོ་དྷི་ཕྱོགས་སུ་དགེ་བའི་བཤེས་སུ། དང་པོའི་སངས་རྒྱས་ངོ་བོ་ཞབས་བརྟན་གསོལ། འཁོར་འདས་ཆོས་ཀུན་འོད་གསལ་ཐིག་ལེའི་ཀློང་། བྲི་གང་མེད་པར་ལྷུན་གྱིས་རྫོགས་པ། སྐྱེ་མེད་རང་གྲོལ་སྤྲུལ་པའི་རྒྱལ་བཟང་ཉོ། ཀུན་བཟང་གདོད་མའི་མགོན་པོ་ཞབས་བརྟན་གསོལ། མདོར་ན་ཐུགས་བརྩེ་ཡོངས་རྫོགས་ཤིང་རྟ་ཆེ། མ་དྲོས་ཕྱག་གི་མཐིལ་ལ་ཉེ་བར་བྲིས། བསྟན་དང་འགྲོ་བ་ཀུན་གྱི་སྐྱབས་ཆེན་པོ། བསྟན་འཛིན་རྒྱ་མཚོའི་དབང་པོ་ཞབས་བརྟན་གསོལ། སྲིད་པ་གསུམ་གྱི་སྐྱེ་དགུའི་གཙུག་ནོར་ཡིན། གང་གི་ཞབས་པད་བཀྲ་ཤིས་འཁོར་ལོ་ལ། གུས་ཤིང་འདུད་པས་ལན་བརྒྱར་བཏུད་པ་ཡིས། ཆོས་ཀྱི་རྒྱལ་པོ་ཆེན་པོ་ཞབས་བརྟན་གསོལ། ལྷ་མིའི་བདུད་སྡེ་ཚར་གཅོད་ལྷ་ཡི་དབང་། མཐུ་སྟོབས་ནུས་པའི་རྡོ་རྗེ་རྩེ་བརྒྱ་པས། ལྟ་ངན་ལོག་ལྟའི་བྲག་རི་བཅོམ་མཛད་པ། ཅི་མཛད་ཧེ་རུ་ཀ་དཔལ་ཞབས་བརྟན། བསམ་དང་ལྷུན་པོ་ཉིད་དང་གནས་ཀྱི་ནོར། ས་གསུམ་ཞིང་དུ་འགྱུར་བ་མེད་པ་ཡི། གྲུ་འཛིན་དཔལ་མཆོག་དགྱེས་པའི་གཞལ་མེད་ཁང་། རྡོ་རྗེའི་ཁྲི་ལ་གཞོམ་བྲལ་བདེ་མཆོག་སྩོལ། འཆི་མེད་ལྷ་མཆོག་གསུམ་གྱི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཀྱི། བདེན་པའི་སྟོབས་ཀྱིས་ཇི་ལྟར་གསོལ་བ་དང་། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། རྒྱལ་བའི་གསང་གསུམ་མ་ལུས་པ། གང་འདོད་ཅི་ཡང་བྱ་བའི་རྒྱུ་རུ་བསྔོ། སྲིད་ཞིའི་གེགས་རིགས་ཀུན་སྦྱོང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་ཀུན་ཟད་རྒྱུན་དང་མཉམ་སྦྱོར་བའི། བདེ་འབྲས་བདེ་ཆེན་ཡེ་ཤེས་སྒྱུ་མའི་སྒྲས། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་འཕྲིན་ལས་ཀྱི། སྣང་བ་འགྲོ་བ་རྒྱ་མཚོའི་བདག་འཛིན་པའི། དཔལ་འཛིན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་དགྱེས་སྤྲོ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུ་འདི། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དེ་མཚུངས་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་རྗེས་དཔག་པའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཀྱིས། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད་པར། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱ་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱའི་མདུད། མི་འབྲལ་རེག་པའི་བདེ་དོན་རྙེད་གྱུར་ནས། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་བསྐལ་བཟང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་མཐུས། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། རྩ་གསུམ་མི་ཤིགས་མི་འགྱུར་མི་ནུབ་པར། བཞུགས་ཤིག་ཡོངས་འདྲེན་རྡོ་རྗེ་སྙིང་པོའི་རྗེ། རྒྱལ་བ་རྒྱ་མཚོ་གཡོ་མེད་རྟག་གནས་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་དྲག་པོར་བཟུང་བའི་རླབས་ཆེན་གྱི། འཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དེ་མཐུས་རྫོགས་ལྡན་སྐལ་བཟང་ནམ་མཁའི་སྒོ། ལུས་ཅན་ངལ་གསོའི་དཔྱིད་དུ་རྟག་གྲོལ་ཞིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། རྒྱལ་མཚན་གཟི་བརྗིད་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩི། བདག་སོགས་སྙིང་གི་ཟུངས་སུ་ཟླ་མེད་ཅིང་། དགའ་ཞིང་སྤྲོ་བའི་མཆོད་པས་རབ་མཉེས། ཀུན་བཟང་ཆོས་སྐྱོང་རྒྱ་མཚོས་བདག་འཛིན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ནུབ་ཕྱོགས་གདན་འདྲེན་ཞིང་གི་མགོན་པོ་དང་། རྣམ་པར་རྒྱལ་མ་ཡིད་བཞིན་འཁོར་ལོ། འཆི་མེད་ལྷ་ཚོགས་ཐུགས་རྗེའི་ཆུ་འཛིན་ལས། ཚུལ་ཁྲིམས་དངོས་གྲུབ་ཆར་ཆེན་ལྡན་འདོད། རིགས་དྲུག་འགྲོ་ལ་ཅི་མཛད་ཕན་བདེ་རྣམས། སྩོལ་མཛད་ཆོ་འཕྲུལ་ཐུབ་དབང་དོན་ལྡན་ཅིང་། གངས་ཅན་བསྟན་འགྲོའི་ཉི་ཟེར་ཤར། གཡོ་མེད་བསྐལ་བརྒྱའི་བར་དུ་བསྐྱང་དུ་གསོལ། ཀུན་གྱི་བསྟན་འགྲོའི་དོན་ལ་མཛད་པ་བཞིན། སྙིགས་དང་མྱུར་ཕྱིར་སྙིགས་དུས་འགྲོ་བ་རྣམས། ཕན་བདེ་ལེགས་པའི་སླད་དུ་བརྩོན་པའི་སྐུ། འགྱུར་མེད་རྡོ་རྗེ་ལྟ་བུར་བསྐྱང་དུ་གསོལ། གངས་ཅན་འཛིན་མའི་ལྟོ་བ་སྡུག་བསྔལ་བྲལ། ཞབས་པད་གཡོ་མེད་བསྐལ་བརྒྱར་རབ་བཞུགས་ནས། འབོད་པ་སྐྱེ་བོ་མ་ལུས་ཕན་བདེ། དགོས་པའི་བཞེད་དོན་ལྷུན་གྱིས་འགྲུབ་གྱུར་ཅིག། དཔལ་ལྡན་ལྷ་མོ་བརྒྱ་བྱིན་སྐུ་མངའ་སོགས། བསྟན་སྲུང་རྒྱ་མཚོའི་མཐུ་སྟོབས་ཉིན་བྱེད་ཀྱིས། མི་བཟད་འབྱུང་པོའི་མུན་པ་དྲུངས་ཕྱུང་སྟེ། དུས་རྟག་ཏུ་བཞད་པའི་འཕྲིན་ལས་མཛོད། ནམ་རྒྱུན་འདི་ཕལ་ཆེར་བྱེད་ཁ་ཐུག་དེ་ངས་ཅིག་སྐད་ཤེས་དགོས་རེད། གཞན། གཏང་རག་མཎྜལ་དེ་སྔོན་ལ་ཕུལ། དེ་ཞལ་བཞེས་གནང་ནས་གཏང་རག་མཎྜལ་སྔོན་ལ་ཕུལ། ངས་ཞལ་བཞེས་དེ་གཞུག་དེ་བྱས་ནས་ཆོག་ཟེར་བྱུང་མ་སོང་། ད་དེ་རེད། གར་ང་ཚོ་བྱེས་འཁོད་ཀྱི་ཨ་ནི་རིས་སུ་མ་མཆིས་པའི་ཨ་ནི་བཙུན་དགོན་ཁག་ཨ་ནི་ཚང་མ་ལོག་ད་ཐུན་མོང་གི་ཐོག་ནས་ཨ་ནི་དེ་རིང་དེ་བརྟན་བཞུགས་གནང་བྱས་འདུག་སེ་རེད། སྒྲོལ་དཀར་འཆི་མེད་ཡེ་ཤེས་འཁོར་ལོའི་བོད་པའི་སྒྲུབ་པ་དང་འབྲེལ་ནས་ཨ་ནི་དེར་བརྟན་བཞུགས་གནང་བྱས་འདུག་སེ་རེད། ཨ་ནི་ཁྱེད་རང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ད་གལ་ཆེ་ཤོས་ད་ག་ཁྱེད་རང་ཚོ་ག་འདྲ་འབུལ་དུས་ནང་ལ་ཡ་འཁོད་བཞག་སྟེ། བརྟན་བཞུགས་བསྟར་འབུལ་ཞུ་བའི་སྐལ་བཟང་གི་དུས་འདིར་དམ་བཅའ་འབུལ་རྒྱུར། དང་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཀའ་སློབ་ལམ་སྟོན་ཐོག་དད་དམ་གཡོ་བ་མེད་པའི་ངང་ཤར་བསྐྱོད་བྱ་རྒྱུ། གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་བཞེངས་ཕྱོགས་དབུ་མའི་ལམ་ལ་ཤར་བསྐྱོད་བྱ་རྒྱུ། གསུམ་པ། དོལ་རྒྱལ་བསྟེན་གསོལ་མི་བྱེད་པ་མ་ཟད་ཁོ་པའི་རྗེས་འབྲང་རྣམས་དང་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་པའི་དམ་བཅའ་འབུལ་རྒྱུ། འོ་ཅེས་བྱས་ནས་དེ་བཞིན་སྐུ་ཚེ་གེགས་བར་ཞི་བའི་ཆེད་དུ་ལྷ་བབས་དུས་ཆེན་ཉིན་གནས་མཆོག་རྡོ་རྗེ་གདན་དུ་སྟོན་པ་ཐུབ་པའི་དབང་པོའི་སྐུ་ཡོངས་ལ་གསེར་གསོལ་བ་དང་། གསེར་གསོལ་བ་ད་ག་འདི་ཤེལ་གྲངས་55ཕུལ་བ་འོ་དེ་འདྲ་ཞིག་འདུག་བྱ་བ་ག་འདྲ་ད། བརྟན་བཞུགས་ཟེར་ཡ་དེ་ཨ་ནི་ཆོ་ག་སྟོན་པ་གཅིག་པོ་སྐད་ཆ་མ་རེད། རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ཡོད་པ་ཡིན་ན་ད་ག་འདྲ་བླ་མའི་ཚེ་ཡུན་དུ་གནས་ཡ་ལ་ཡ་ཕན་ཐོགས་ཡོད་རེད། རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་དེར་དེ་ཁྱེད་རང་ཚོ་མི་ག་ཞུ་རེད་བོད་ཀྱི་དད་དམ་གཡོ་བ་མེད་པའི་ད་ཅིག་སོ་སོའི་བོད་ཀྱི་གནས་སྟངས་ང་ཚོ་གསུངས་པ་རེད། ཞེ་དྲག་ཡག་པོ་རེད། འདིའི་ནང་ལ་བཀོད་ཤག་ད་ང་ཚོ་རྒྱ་གར་སླེབས་ནས་ཅིག་གི་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད་ཟེར། འབོད་སྐུལ་བྱས་ནས་ཨ་ནི་འབོད་སྐུལ་བྱས་པ་གཞི་བཟུང་གིས་ཨ་ནི་བཙུན་མ་ཚོས་གཞུང་ཆེན་བལྟས་ནས་ད་བཙུན་མའི་དགེ་བཤེས་ཐོན་བསྡད་ཡོད་རེད། རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། དགེ་བཤེས་ཆགས་ཡག་ཟེར་མཁན་དེ་ཅིག་ཟླ་བ་ཁ་ཤས་བསྙེན་པ་བཏང་ལོ་གཅིག་གཉིས་ཤིག་བསྙེན་པ་བཏང་ནས་དགེ་བཤེས་ཆགས་ཐུབ་ཀྱི་མ་རེད། ལོ་མང་པོ་དཔེ་ཆ་གཞུང་ཆེན་ཚོའི་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་མར་ཨ་ནི་འགྲེལ་བཤད་རང་རང་གི་ད་རྒྱ་གཞུང་གི་ད་འགྲེལ་པ་དེ་ཚོ་རྩ་བ་ལ་བཞག་ནས་ཨ་ནི་འགྲེལ་པ་བརྒྱབ། ཨ་ནི་འགྲེལ་པའི་ཐོག་ནས་མར་ཅིག་སོ་སོ་གོ་བ་ཅིག་ཆགས་བསྡད་པ་འདི་ཕྱོགས་གླང་ཆོས་གྲགས་ཀྱིས་ཚད་མ་རིག་པའི་ཐོག་ནས་ཨ་ནི་ཕར་བརྡར་ཤ་བཅད་ནས་དེ་འདྲ་ཅིག་ཐོག་ནས་ད་སློབ་གཉེར་རྒྱག་གི་ཡོད་རེད་པ། ཁྱེད་རང་ཚོ་མང་ཆེ་དེ་དགེ་བཤེས་ཚོ་དགེ་བཤེས་མ་ཚོ་ཕལ་ཆེར་ལོ་ད་20སྐོར། 17 18 20སྐོར་ད་དཔེ་ཆ་བལྟས་བྱས་འདུག་སེ་ཡོང་བ་རེད། བྱས་ཙང་ཀ་ཅིག་ངས་ད་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་མ་གཏོགས་ཅིག་ཆོ་ག་འདོན་བསྡད་ཡ་རབས་ཅིག་དང་ཅིག་བོད་ཀྱི་རྟགས་ཆ་ལུགས་བྱེད་པ་ཙམ་གྱིས་ཅིག་བསྟན་པ་འཛིན་སྐྱོང་བྱེད་ཡག་གི་མཚན་ཉིད་ཚང་དེ་ཡོང་ཡ་ཁག་པོ་རེད། ད་དེ་སྔ་ང་རང་ཚོ་བོད་ལ་ཡ་བསྟན་པ་ད་ས་དར་རྡོ་དར་ཡོད་རེད་དེ། ཡིན་ནའི་མང་པོ་ཅིག་ད་ལམ་དང་ལུགས་སྲོལ་གྱི་བཟོ་འདྲ་བྱས་ཅིག་འདུག་ཕྱིན་བསྡད་པ་མ་གཏོགས། མདོར་ན་ཨ་ནི་སྐྱབས་གསུམ་གྱི་མཚན་ཉིད་ཡག་པོ་ཞིག་མ་ཤེས་པ་བྱས་བྱས་རེད་པ། ཨ་ནི་སྐྱབས་སུ་མཆི་ཟེར་གྱི་ཡོད་རེད་དེ། སྐྱབས་སུ་འགྲོ་སའི་ཡུལ་ཨ་ནི་ངོ་བོ་ག་འདྲ་རེད། དེ་འདྲའི་གི་ནི་སྐྱབས་དེ་རྒྱུ་རྐྱེན་གང་ལ་བརྟེན་ནས་ནི་གྲུབ་པ་རེད། ཨ་ནི་ཆོས་དཀོན་མཆོག་སྐྱབས་དངོས་ཟེར་གྱི་ཡོད་རེད། སྐྱབས་དངོས་ཡིན་སྟངས་དེ་ག་འདྲ་རེད། ཨ་ནི་དགེ་འདུན་ལ་སྐྱབས་འགྲོ་བའི་ཟླ་གྲོགས་ཟེར་གྱི་ཡོད་རེད། སངས་རྒྱས་ལ་སྐྱབས་སྟོན་པ་པོ་ཟེར་གྱི་ཡོད་རེད། གཙོ་བོ་གཙོ་བོ་སྐྱབས་སྟོན་པ་པོ་དང་སྐྱབས་འགྲོ་བའི་ཨ་ནི་ཟླ་གྲོགས་ཟེར་ནས་ལབ་དེ་རྩ་བ་ཐུག་ས་དེ་ཆོས་ལ་ཐུག་གི་ཡོད་རེད། ཆོས་ཟེར་ས་ནི་པོ་ཏིའི་སྐད་ཆ་མ་རེད། ཆོས་ཟེར་ཡ་དེ། བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་བསྡད་པ་དེའི་ནང་ལོགས་ནས་ད་མར་གསུངས་བཞག་པའི་ད་གང་ལྟར་རྟོགས་པའི་ཡོན་ཏན་རང་གི་རྒྱུད་ལ་ཡ་ཚང་དགོས་ཀྱི་ཡོད་རེད། ཨ་ནི་རྟོགས་པའི་ཡོན་ཏན་ནི་གཙོ་བོ་གཙོ་བོ་དེ་ཆོས་དཀོན་མཆོག་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་དེ་ད་ཆོས་དཀོན་མཆོག་ངོ་མ་ཆགས་བསྡད་ཡོད་རེད། སྐྱབས་དངོས་དེ་ཡིན་པ་རེད། དེ་ལྟ་བུའི་སྐྱབས་སྟོན་མཁན་གྱི་སྟོན་པ་པོ་དེ་སྟོན་པ་འདྲ་འདྲ་ནང་ནས་མི་འདྲ་བརྗོད་པ་ཡིན་དུས་ཙང་ནས་ཨ་ནི་ཐར་པ་སྟོན་པའི་སྟོན་པ་ཟེར་ནས་བཤད་ཀྱི་ཡོད་རེད། ཨ་ནི་སྐྱབས་སྒྲུབ་པའི་དགེ་འདུན་དེ་དེ་ལྟ་བུའི་ཨ་ནི་འགོག་ལམ་ མ་ད་ཨེ་ནི་ལམ་བདེན་གྱི་རྟོགས་པ་རྒྱུད་ལ་སྐྱེ་བསྡད་མཁན་ཅིག་ལ་ད་འཕགས་པའི་དགེ་འདུན་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་སློབ་གཉེར་མ་བརྒྱབ་ན་ཤེས་ཀྱི་མ་རེད་པ། ད་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ད་དེ་སྔ་ཅིག་ལམ་དང་ལུགས་སྲོལ་ཅིག་འདུག་འགྲོ་སྟངས་ཆགས་བསྡད་ཡོད་རེད། ད་དེ་ཞིབ་ཚགས་པོ་དང་སྤུས་དག་པོ་མི་འདུག་ག། ད་ང་ཚོ་རྒྱ་གར་ལ་སླེབས་ནས་ད་ང་ཚོ་དངོས་གནས་ཅིག་བོད་ཀྱི་ད་ཆོས་དང་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་ག། ཅིག་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་པའི་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱབ་ཐུབ་ཡ་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་རྩ་ཆེན་པོ་ཡོད་རེད་ཟེར་ལབ་འགྲིག་གི་མ་རེད། ད་སོ་སོས་རྩ་ཆེན་པོ་ག་འདྲ་ཡིན་པ་དེ་ཤེས་པ་བྱས། ཨེ་ནི། མི་ལ་འགྲེལ་བཤད་རྒྱབ་ཐུབ་ཡ་ཅིག། མི་ལ་འགྲེལ་བཤད་རྒྱབ་དུས་ཚིག་སྐམ་པོ་གཅིག་གིས་འགྲེལ་བཤད་རྒྱབ་ན་ཕན་གྱི་མ་རེད། སོ་སོ་ག་ལ་གང་འཚམ་གྱི་ཅིག་གི་ཉམས་མྱོང་ཅིག་ཡོད་བསྡད་མཁན་ཅིག་གྲོགས་ཁ་ཆེ་ཡོད་པ་ཡིན་ན། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་གྲོགས་རབ་ཏོག་ཙམ་ཁ་ཆེ་ཡོད་པ་ཡིན་ན། ཨེ་ནི་དེའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ཡོང་གི་རེད་བ། ས་དེའི་རིགས་ད་གཙོ་བོ་སློབ་གཉེར་གལ་ཆེན་པོ་ཞེ་པོ་ཆགས་ཤག། ཨེ་ཁྱེད་རང་ཚོ་ད། ཐོག་མར་ད་དགེ་བཤེས་མ་ཡོང་དགོས་རེད་ཟེར་ཙང་ནས་ཡང་ཅིག་དེ་བླ་མ་དགེ་བཤེས་བགྲེས་པ་དེ་འདྲ་ཁ་ཤས་ཀྱིས་ཨོ་དེ་དགེ་བཤེས་མ་ག་འདྲ་བྱས་ཡོང་ཟེར་ཨོ་དེ་འདྲ་ང་གསུངས་མྱོང་། ཨེ་དེ་དགེ་དེ་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་བཞག་ཟེར། ད་དགེ་སློང་མའི་སྡོམ་རྒྱུན་ཡོད་མེད་ཟེར་ནི་ཚོ་ཁ་ཁ་རེད་མ་གཏོགས་དགེ་སློང་མ་གནང་བཞག། ཐོབ་ཐང་འདྲ་མཉམ་གནང་བཞག་ཟེར། དགེ་སློང་ཕ་དང་དགེ་སློང་མ་ཟེར། འདི་བཅོམ་ལྡན་འདས་ཀྱིས་ཨེ་ནི་བསླབ་པའི་ཆ་ནས་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་དུས་ཙ་ནས་ད་ང་ཚོ་དགེ་བཤེས་མ་ཡོང་མ་ཆོག་པ་ཡོད་མ་རེད་ད་ཟེར་ནས་ངས་དེ་འདྲ་ཞུས་མྱོང་། ས་དེ་འདྲ་ཡིན་དུས་ཙ་ནས་ད་གང་ལྟར་ཁྱེད་རང་ཚོ་དེའི་རིགས་དངོས་གནས་དཔེ་ཆ་བལྟས་ཧུར་ཐག་པ་དང་གནང་བྱས་ཨེ་ནི་དེར་དེ་ས་དགེ་བཀའ་རྙིང་བོན་དང་བཅས་པ་པའི་རིས་མེད་ཀྱི་ཨེ་ནི་ཁྱེད་རང་ཚོ་བཙུན་མ་དེ་ཚོགས་བྱས་རེད། ཨེ་ནི་ད་དངོས་གནས་ཅིག་ཨེ་ནི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་རང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག། ཁྱེད་རང་ཚང་མ་ལ་དེར་ཐུན་མོང་གི་ཐོག་ནས་འདུག་སེ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་གི་དེ་ཁྱེད་རང་ཚོ་འབུལ་བའི་ནང་ལ་ཡ་ཐུབ་དབང་སྐུ་མང་པོ་ཞིག་འདུག་ག། ང་དེ་བ་མི་ཐུག་བྱུང་དུས་ཙ་ནས་མི་མང་པོ་ཅིག་ལ་ངས་ཐུབ་དབང་སྐུ་ཕུལ་གྱི་ཡོད། གཞན་ཐུབ་དབང་སྐུ་ད་ག་ཚོད་ཕུལ་བ་མ་རེད། ཨ་ནི་ཐུབ་དབང་འདི་ང་རང་ཚོ་ནང་པ་གཅིག་གི་ངོས་ནས་བལྟས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དང་པོ་གསུང་མཁན་གྱི་ཨེ་ནི་སངས་རྒྱས་པའི་ད་ཆོས་དང་པོ་དང་སྟོན་མཁན་གྱི་གང་ལྟར་སྟོན་པ་རེད། སྟོན་པ་སངས་རྒྱས་རེད། ཡང་ངོས་གཅིག་ནས་འདུག་བལྟས་པ་ཡིན་ན། གོ་ཏམ་བུདྡྷ་ཟེར་མཁན་འདི་ཨེ་ནི་ལྟ་གྲུབ་སྨྲ་བ། ཁོང་གིས་ཨེ་ནི་གསུང་གི་ནང་ལོགས་ལ་ཡ། གསུང་གི་ནང་ལ་ཨེ་ནི་དེང་སང་ཡིན་ན་ཀོན་ཊམ་ཕི་སིག་སི་ཟེར་དེ་ཁོང་གི་གསུང་ནང་འདུག་ག། ང་ཚོ་ཕྱག་ཆེན་ཤེས་རབ་སྙིང་པོ་འདོན་བསྡད་ཡ་དེའི་ནང་ལོགས་ལ་ཡ། ཨེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ནས་གསུངས་བཞག། ད་འདི་གིས་གང་ལྟར་ཀོན་ཊམ་ཕི་སིག་སི་གསུང་གི་ཡོད་དེ། དེ་ངས་ད་ག་སེ་ལབ་མེད། ད་ལྟ་རྒྱ་གར་གྱི་ཚན་རིག་པ། རྡུལ་ཕྲན་གྱི་ཚན་རིག་པ་མཁས་པ་ཅིག་རེད། རཱ་ཇ་ར་མ་ན་ཟེར། ཁོང་གིས་ང་ལབ་མྱོང་། ཨེ་ནི་ཀོན་ཊམ་ཕི་སིག་སི་ཟེར་ད་དེ་འཛམ་བུ་གླིང་འདིའི་སྒང་ལ་ལྟ་གྲུབ་གསར་པ་ཆགས་ཀྱི་ཡོད་རེད། འཛམ་གླིང་ནུབ་ཕྱོགས་ལ། རྒྱ་གར་ལུང་པའི་ནང་ལ་ལོ་2500་གོང་ནས་འདི་བྱུང་ཚར་ཤག། ཁོང་གིས་འདི་བཤད་སོང་། དེ་བདེན་པ་རེད་འདུག་ག། ང་ཚོ་ཀོན་ཊམ་ཕི་སིག་སི་བཤད་མཁན་མཉམ་དུ་ལ་ང་ཚོ་བགྲོ་གླེང་བྱས་འདུག་གོ་བསྡུར་བྱས་པའི་ཁ་ཐུག་ལ། བོད་ནས་ཚུར་ཚན་རིག་པ་ཚོས་ད་ཅིག་རིག་གནས་གསར་པ་རུ་བྱེད་ཅིག་འགྲེལ་བཤད་རྒྱག་དུས་དེ་བར་འདུག་སེ་ཉན་དུས། ད་ང་ཚོ་ད་སྔ་མོ་ནས་འདི་རྒྱུས་ཡོད་བསྡད་པ་རེད་ཅིག་ད་ཅིག་བས། ད་སོ་སྡོམ་རིང་པོ་ཅིག་རྒྱ་ཆེན་པོ་ཅིག་གི་ད་དཔལ་ནཱ་ལེནྡྲའི་གཞུང་ནང་ལོགས་ལ་ཡོད་བསྡད་པ་གསལ་པོ་ཤར་བ། ཟེར་བ་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་འདི་ལྟ་གྲུབ་སྨྲ་བ་རེད་ཤག་བ། འདིའི་ཐོག་ནས་བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་བ། ཨེ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་ཡང་གཞན་ཕན་གྱི་བསམ་པ་འདི་ད་དངོས་གནས་དྲང་གནས་ཀྱི་ད་བས་སེམས་ཅན་མཐའ་དག་ལ་ད་གང་ལྟར་གཞན་ཕན་གྱི་བློ་སྐྱེ་དགོས་ཡ་ཅིག་མི་གཅིག་པོ་མེད་པ་བྱས་སེམས་ཅན་མཐའ་དག་ཟེར་གསུངས་འདུག་བ། བྱས་ཙང་བས་ཅིག་བརྩེ་བའི་ལམ་སྟོན་པའི་གཙོ་བོ་ཅིག་རེད་ཤག། དེ་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་འདི་ཡོད་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡང་དགེ་སློང་དང་མཁས་དབང་ཚོས་ཞིབ་འཇུག་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་རེད། ཞེས་ཞིབ་འཇུག་བྱས་བརྟག་དཔྱད་བྱས་ནས་ཁས་ལེན་པ་མ་གཏོགས། བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་དད་པ་བྱས་ནས་ཁས་བླངས་ཡ་ཞིག་མ་རེད་ད་གསུངས་འདུག་བ། ཟེར། ད་འདི་ཚན་རིག་པའི་བསམ་བློ་གཏོང་སྟངས་དེ་རེད། ཟེར་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ལོ་2600གོང་ལ་བྱུང་བཞིན་པའི་སངས་རྒྱས་བཅོམ་ལྡན་འདས་དེ་ངོས་གཅིག་ནས་བལྟས་ན་ཚན་རིག་པ་རེད་ཤག་དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས། སོ་སོ་རང་ཉིད་ཀྱི་དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས་ཨ་ནི་ག་ད་བདེན་གཉིས་ཀྱི་རྣམ་གཞག་གིས་མཚོན་པའི་གཞུང་འདི་དེ་གསུངས་པ་རེད། རྗེས་འཇུག་གི་གདུལ་བྱ་ཚོ་ཡིན་ནའི་དད་པ་གཅིག་པོ་གི་ཐོག་ནས་ཡོང་ན་འགྲིག་མ་རེད། བརྟག་དཔྱད་བྱེད། བྱས་ཙང་ཀ་ཀླུ་སྒྲུབ་ཡབ་སྲས་དེ་འདྲའི་ནཱ་ལེནྡྲའི་མཁས་དབང་དེ་ཚོ་མང་པོ་ཅིག་གིས་བཅོམ་ལྡན་འདས་རང་གི་བཀའ་ལ་ཡ། ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་དེ་ཁས་བླངས་པ་ཡིན་ན། སྒྲ་ཇི་བཞིན་པ་ཁས་བླངས་པ་ཡིན་ན་རིགས་པས་གནོད་ཀྱི་འདུག་ཟེར་ནས། བཅོམ་ལྡན་འདས་ཀྱི་བཀའ་གང་ཡང་རུང་བ་དེ་འདྲའི་རིགས་པས་གནོད་ཡོང་དུས་ཙང་ནས་ཁོ་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བའི་གྲས་ལ་ཕར་བཞག་ནས། ད་དྲང་དོན་ངེས་དོན་ཟེར་ལབ་ན་ཡང་ཏོག་ཙམ་དེ་འགྲེལ་བཤད་རྒྱག་སྟངས་རྙོག་དྲ་ཚ་པོ་རེ་བྱུང་བ་རེད། ད་དེ་གས་མེད་པ་བྱས་སྤྱི་ཡོངས་ཀྱིས་བཤད་པ་ཡིན་ན་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་རེད། དྲང་དོན་གྱི་མདོ་རེད་ཟེར་ནས། འོ་དེ་འདྲ་གསུངས་འདུག་བ། འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་སུ་གཅིག་ལས་དེ། ཆོས་ལུགས་སྟོན་པ་དེ་གིས་ག་རེ་གསུངས་བཞག་པ་དེ་དེ་དེ་བཞིན་ནོ་ཟེར་ནས་འགྲོ་ཡ་མ་གཏོགས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གིས་གསུངས་བཞག་པ་དེ་ལས་བརྟག་དཔྱད་བྱེད་གསུངས་འདུག་བ། ཟེར་དེ་ཚན་རིག་པ་རེད་ཤག་བཅོམ་ལྡན་འདས། ངས་དེ་འདྲ་བཤད་བསྡད་ཀྱི་ཡོད། སང་ཁྱེད་རང་ཚོ་བཙུན་མ་ཚོས་དེར་དེ་ཧ་འདི་འབུལ་བའི་ནང་ལ་ཐུབ་དབང་སྐུ་མང་པོ་ཞིག་འདུག་ཡིན་ནའང་ད་དེ་ད་ངའི་ནམ་རྒྱུན་ད་ངོ་ཤེས་པ་དེ་འདྲ་ད་དེ་འདྲ་ལ་ཕ་ངོ་ཤེས་པ་གསར་པ་རེད་ཅིག་དེ་འདྲ་ལ་བཤད་བསྡད་ཀྱི་ཡོད། སྤྱིར་བཏང་ཨེ་ནི་ཐུབ་དབང་འགྲེལ་བཤད་རྒྱག་དུས་ངས་འདི་རྒྱག་དགོས་རེད། ང་ཚོ་ནང་པའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་རེད། སྤྱིར་བཏང་ཐོག་ནས་བཤད་པ་ཡིན་ན་རྣམ་དཔྱོད་ཅན་ཅིག་རེད་ད། རིག་པ་སྨྲ་བ་རེད་ད། ཚན་རིག་དང་མཐུན་པ་གསུང་མཁན་ཞིག་རེད་འདུག་ག་ཁོང་གི་རྣམ་དཔྱོད་འདི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་རེད་འདུག་ག་ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་ཙང་ཨ་ནི་ད་ཁྱེད་རང་ཚོ་ད་ཐུབ་དབང་སྐུ་མང་པོ་ཞིག་འདུག་ཟེར་ཕུལ་བཞག་པ་འདི། ཁྱེད་རང་ཚོ་རིག་པ་དེ་སུས་བཏོན་པ་རེད། ད་ཤོག་ཆག་ཡག་ཞིབ་ཐུག་བཙོ་བ་ཡིན་ཐུག་བཙགས་པ་ཡིན་ནའི་ང་ག་གེ་མེད། ཚོར་བ་ག་གེ་མེད། ཞེས་སོ། གསེར་ཊམ་པའི་བརྒྱ་སྟོང་ཁྲི་འབུམ་འཁྱེར་བ་ཡིན་ནའི་ང་ཚོར་བ་ག་གེ་མེད། ཐུབ་དབང་སྐུ་འཁྱེར་འདུག་ཟེར་ནས་ཨོ་བསམ་པར་བྱུང་བ་རེད། ཞེས་སོགས་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས་ཕན་བདེའི་གཏེར་འདི་གསལ་བར་བྱེད་པར་ཤོག་ཅེས་ནས་རྟག་པར་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ནང་པ་ཆགས་པར་ཤོག་ཟེར་སྨོན་ལམ་བརྒྱབ་པ་གང་ཡང་མ་རེད། བདེ་སྐྱིད་ལྡན་པའི་མི་ཞིག་དགོས་རེད་པ། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན། ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000་ཁྲི་ཟེར་འདུག་ཟེར་ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཅིག་ཐེབས་ན་འདུག་ཟེར་ཐེབས་ཡ་ཅིག་མ་གཏོགས་གཞན་མི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་འོ་ད་ག་ས་དེ་སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་དེ་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ་རེད་དང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་དེ་ཆག་ཆུང་རུ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་རྦད་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ཙང་ནས་ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙང་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ཡིན་དུས་ཆོས་ཁས་མ་བླངས་མཁན་ཆོས་ལ་དགག་པ་རྒྱག་མཁན་ཅིག་ནས་འདི་སྐད་ཆ་འདི་དེ་ཡག་པོ་ཅིག་གོ་བརྡ་འཕྲོད་པ་ཡིན་ན་ད་ད་དེ་ཁྱད་མཚར་འདུག་ག་དེ་བྲོ་བ་ཡོད་པ་ཞིག་འདུག་ག་ཟེར་ནས་ཆོས་མེད་མཁན་ཚོས་འདི་ཤེས་ཀྱི་རེད། ཤེས་སོང་། འོ་དེ་འདྲ་ཡིན་དུས་ཐུབ་དབང་སྐུ་རྣམ་པ་དེ་ག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན་ད། ཨེ་འདི་འདི་གི་ག་དེ་འབུལ་བར་ཏོག་ཙམ་ཡོད་པ་འདྲ། ཅིག་ཤོག་ཆག་ཆེན་པོ་ཞིག་འདུག་ག་དེ་མ་རང་ཀློག་ཡིན་ད། ནམ་རྒྱུན་ནས་ངས་མ་ཀློག་ཤེས་ཀྱི་ཡོད། འབུལ་བ་མ་རང་ཀློག་ཡིན་ད། ཡང་ཁྱེད་རང་ཚོ་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡིན་ནས། སྔོན་ལ་འབུལ་བ་མ་ཕྱིར་ལོག་བྱུང་བ་དེ་དེ་ཁ་ལག་རྒྱག་རྩལ་ཞིག་སོགས། ཨེ་ད་ག་ཡིན་ཐུགས་རྗེ་ཆེ། བྱས་ཙང་ཨེ་ནི་ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨེ་ནི་ང་རའི་ངོས་ནས་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་དང་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོར་ཏོ་ཆགས་པ་རེད། ལོ་83གང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་པས་ལོ་10་20རུ་གཅིག་ཤུགས་རྒྱབ་བསམ་དྲན་གི། སྐད་ཞག་རང་ཁུར་སྐད་མེད་པ་བྱས། ཨེ་ནི་ཅིག་རྒྱ་གར་གྱི་ཁྱིམ་གྱི་ཟེར་བ་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ་ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨེ་རྒྱབ་སྐྱེམས་འདུག་ཤེས་སོང་ང་། ཚང་མ་ལོག་གི། སྤྱི་དོན་ཁུར་མཉམ་ལེན་བྱས་ནས་སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར། ཨེ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ། ཨེ་ནི་སེམས་ཁུར་གཡོ་བ་མེད་པ་བྱས་བསྡད་ཐུབ་ན་བརྟན་བཞུགས་ངོ་མ་འདི་རེད། ཤེས་སོང་། ཨེ་ནི་ཐུགས་རྗེ་ཆེ། ཡ་ད་གཏང་རག་མཎྜལ་ཕུལ་ཤག། སྙིང་རྗེའི་གཟུངས། འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་། ཞིང་ཁམས་འབུལ་བར་ཞུ། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རིགས་ཀྱི་ཨཱཿཧཱུྃ། ཤེས་བྱ་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་། བྱང་སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། ཡོན་ཏན་དང་ལམ་མཆོག་གྲུབ། སྒྲ་མི་སྙན་དང་སྒྲ་མི་སྙན་གྱི། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོའི་རྒྱལ་པོ་མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྒེག་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བསྟན་པའི་བཟང་པོའི་ཞལ་སྔ་ནས་བསྟན་དང་འགྲོ་བའི་མགོན་དུ་བྱ་བའི་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པའི་ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་དང་རང་གི་ཡོན་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཕྱི་ནས་མ་གྱུར་སེམས་ཅན་ཐམས་ཅད་ལ་བྱིན་གྱིས་རློབས། ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་ཆེན་པོའི་སངས་རྒྱས་གཞན་དུ་མི་སྟེར་མི་དབང་ཡིན། འགྲོ་བའི་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གུ་རུ་རཏྣ་མི་ཏྲ་ལ་ནི་ཡོན་ཏན་ཡང་མེད། ཉེས་ཅན་ཕྱག་གི་དང་ལྡན་རྒྱན་གྱི་བདག། ཡིད་འོང་མ་དྲོས་ཟླ་བའི་རྒྱལ་པོ་ཡིས། བདག་ཚོགས་རྒྱལ་བའི་མཛད་རྣམས་དང་ལྡན་ལ། སྲིད་ལས་བྱུང་བའི་མགོན་པོ་ཚེ་དཔག་མེད། པདྨ་རཱ་གའི་ལྷུན་པོ་དབང་པོའི་ཞབས། ཀུན་ནས་བསླུ་བ་ཇི་བཞིན་གྱི་དཀྱིལ་འཁོར། སྣ་ཚོགས་གོས་དང་ནོར་བུའི་རྒྱན་མང་གིས། ཀུན་ནས་མཛེས་པ་ཁྱེད་ལ་ཕྱག་འཚལ་ལོ། འཁྲི་ཤིང་གཞོན་ནུ་ཡི་དྭགས་དང་ལྡན་པའི། ཕྱག་གཉིས་དབུས་ན་འཆི་མེད་བདུད་རྩི། ལེགས་པར་གང་བའི་ལྷུང་བཟེད་རབ་བསྣམས་ནས། ཚེ་ཡི་དངོས་གྲུབ་སྩོལ་ལ་ཕྱག་འཚལ་ལོ། བུམ་པ་ལྟར་སྣང་རལ་པའི་ཁྲོད་མཆོག་ནས། སྤྱི་བོར་མཛེས་པའི་ལྷུན་པོ་རིང་དུ་དཔྱངས། ཕྱག་གཉིས་སྣ་ཚོགས་དར་གྱིས་མི་གཡོ་ཞིང་། མཚན་དཔེའི་གཟི་བརྗིད་འབར་ལ་ཕྱག་འཚལ་ལོ། ཤུགས་དྲག་དགའ་བས་བསྐྱོད་པའི་ཐལ་སྦྱར་གྱིས། ཡིད་འཕྲོག་ཤིན་ཏུ་སྙན་པའི་ང་རོ་ཡིས། ཁྱོད་ཀྱི་ཡོན་ཏན་ལེགས་པར་བརྗོད་པ་ལ། ལེགས་ཚོགས་ཐམས་ཅད་སྩོལ་ལ་ཕྱག་འཚལ་ ལ། ཡེ་ཤེས་མཚོན་གྱིས་མི་ཤིགས་དྲྭ་བ་ཅན། སེམས་ཅན་ཀུན་ལ་སྙིང་རྗེ་རྒྱུན་ཆད་མེད། འགྲོ་ཀུན་འདྲེན་པའི་སྐུ་གིས་མི་ངལ་བ། གཏན་གྱི་སྐྱབས་གནས་ཁྱོད་ལ་ཕྱག་འཚལ་ལོ། ཚེ་དང་གཟུང་བའི་དུས་མི་འཆི་བ་བྱུང་། ཡིད་ལ་དྲན་པས་སྲིད་པའི་འཇིགས་ལས་སྐྱོབ། སྐྱབས་སུ་བསྟེན་ན་གཏན་གྱི་བདེ་བ་སྟེར། ཁྱོད་ལ་རྣམ་པ་ཀུན་ཏུ་ཕྱག་འཚལ་ལོ། ཁྱོད་དྲིན་ཁྱོད་ལ་གུས་པས་བསྟེན་པ་དང་། གནས་སྐབས་མི་སྡུག་ཉི་ཚེ་ཆེ་བ་དང་། རྟག་ཏུ་བདེ་བ་ཅན་དུ་པདྨོ་ལས། ཚུལ་འདི་མཁྱེན་ནས་ཁྱོད་ཉིད་དགྱེས་པར་ཤོག། ཚེ་དཔག་མེད་མགོན་ཁྱེད་སྐུ་ཅི་འདྲ་དང་། སྐུ་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་སྐྱབས་སུ་འགྲོ་བར་ཤོག། ཁྱོད་ལ་འདུད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས། ནད་དང་དབུལ་ཕོངས་རྟག་ཏུ་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྐུ་བཞིའི་བདག་ཉིད་ཀུན་མཁྱེན་ཉི་མའི་གཉེན། གསེར་འོད་དཔག་མེད་འཕགས་མཆོག་སྤྱན་རས་གཟིགས། འཇམ་དབྱངས་གསང་བདག་སྒྲོལ་མ་ཁྲོ་གཉེར་ཅན། དགེ་དང་དགེ་རྩས་མཚན་པའི་ཚོགས་རྣམས་དང། དེ་ལ་རྗེས་མཐུན་སྐྱེ་འགྲོ་12་པོ། སྟོབས་ཆེན་80་གནས་བརྟན་16་སོགས། བསྟན་དང་འགྲོ་ལ་གཅིག་ཏུ་ཕན་བཞེད་པ། སྐྱེས་མཆོག་སེམས་དཔའ་མ་ལུས་དགོངས་སུ་གསོལ། ཐུབ་པ་མཆོག་གིས་གྲངས་མེད་བསྐལ་པ་རུ། བསོད་ནམས་ཡེ་ཤེས་ཚོགས་གཉིས་རབ་རྫོགས་ཏེ། མཁྱེན་བརྩེ་ནུས་པ་མཐའ་སོན་ལྡན་པའི་གཏེར། ཡོངས་རྫོགས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། གངས་རིའི་ལྗོངས་སུ་ཐུབ་བསྟན་སྣང་བའི་སྒོ། ཐོག་མར་འབྱེད་མཛད་མཁན་སློབ་ཆོས་ཀྱི་སློབ་དཔོན་རིག་འཛིན་བྱེ་བ་ཐུགས་བསྐྱེད་མཐུས། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། རྒྱ་ཆེན་བཀའ་ཡི་ནོར་བུའི་ཁ་གནོན་དུ། ཟབ་མོའི་སྒྲུབ་སྡེ་ཆོས་ཀྱི་གཏེར་ཆེན་པོ། གསང་དབྱངས་ཉི་ཟླའི་འོད་ནི་རབ་ཏུ་མཛེས། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཀ་དག་འོད་གསལ་སྙིང་པོའི་ཀློང་ཆེན་པོ། འཁོར་འདས་ཆོས་ཀུན་དབུ་ཕྱོགས་བསྟན་པའི་མཛོད། ཀུན་བཟང་དུས་མིན་དགེ་རྩ་སྒྲུབ་པའི་བདག། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཟབ་མོའི་ལྟ་དང་རྒྱ་ཆེན་སྤྱོད་པའི་རྒྱུན། ཡོངས་རྫོགས་གདམས་པའི་མཛོད་ལྔ་ཨ་ཏི་ཤ། རྒྱལ་བའི་འབྱུང་གནས་ལས་དབང་དམ་པའི་མཛོད། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། སྡེ་སྣོད་གསུམ་གྱིས་བསྡུས་པའི་རྒྱལ་བའི་བཀའ། དམ་པ་སྐྱེས་བུ་གསུམ་དུ་ལེགས་འགྲེལ་བ། ལྷག་སྤྱོད་བདུན་ལྡན་བཀའ་གདམས་གསེར་གྱི་ཕྲེང་། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། སྒྲ་སྒྱུར་མར་པ་བཞད་པ་རྡོ་རྗེ་སོགས། བྱིན་རླབས་འབྱུང་གནས་བཀའ་བརྒྱུད་ནོར་བུ། མཚུངས་མེད་རིན་ཆེན་བཀའ་སྲོལ་རྨད་བྱུང་བ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། འཁོར་འདས་ཆོས་ཀུན་ལྷན་སྐྱེས་སེམས་ཉིད་དང་། སེམས་ཉིད་སྤྲོས་བྲལ་ཆོས་སྐུའི་ངོ་བོ། སྣང་སྲིད་འཁོར་འདས་ཀུན་ཁྱབ་ཕྱག་རྒྱ་ཆེ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། ཕྱི་ནང་རིག་གནས་མདོ་སྔགས་གཞུང་གི་ནི། འཆད་རྩོད་རྩོམ་པའི་ཐུབ་བསྟན་སྐྱོང་མཁན། ལྷ་རིས་ཀུན་ལྡན་བརྩེ་ཆེན་ས་སྐྱ་པ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། གསུང་ངག་སྙན་བརྒྱུད་ཚད་མ་བཞི་ལྡན་གྱི། རྒྱུ་ལམ་འབྲས་བུའི་ཉམས་ལེན་ཇི་ཙམ། རྣལ་འབྱོར་དབང་ཕྱུག་ཁྱད་ཆོས་དམ་པའི་མཛོད། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། ཟབ་མོ་དབུ་མའི་ལྟ་དང་ཉེར་འབྲེལ་བའི། གསང་ཆེན་རྡོ་རྗེ་ཐེག་པའི་ལམ་ཉིད། ཟབ་མཛད་དཔལ་དགེ་བློ་བཟང་རྒྱལ་བའི་བསྟན། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་དོན། ཡོངས་རྫོགས་ལམ་གྱི་ངོ་བོ་གུ་རུ། མ་ནོར་ཉམས་སུ་ལེན་པའི་ལུགས་བཟང་མཆོག། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། མདོ་རྒྱུད་གཞན་དང་བཤད་སྲོལ་མི་མཚུངས་པའི། ཕྱི་ནང་གཞན་གསུམ་དུས་ཀྱི་འཁོར་ལོ། ལུང་རྟོགས་བཀའ་བབས་བུ་ཆུ་ལུགས་བཟང་གི། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། མདོར་ན་བཤད་པའི་སྐྱེས་ཆེན་རྣམ་བཅུ་དང་། སྒྲུབ་བརྒྱུད་ཤིང་རྟ་ཇི་ལྟ་བཞི་ཞེས། མདོ་སྔགས་ཟུང་འབྲེལ་མན་ངག་དུ་མའི་མཆོག། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། དེ་ཚེ་ཞབས་བརྟན་ཐུབ་བསྟན་དགེ་འདུན་ན། བསྟན་པ་འཁོར་ལོ་གསུམ་གྱིས་སྐྱོང་བ་དང་། དེ་ལ་དད་པའི་སྐྱེས་བུས་ས་སྟེང་ཁྱབ། རིས་མེད་དགེ་ལྡན་ཡུན་རིང་བར་གྱུར་ཅིག། འཇིག་རྟེན་ཀུན་ཏུ་དམག་འཁྲུག་མུ་གེ་དང་། གདུག་རྩུབ་བསམ་སྦྱོར་མི་ཡང་མི་འདྲ། ཡིད་བཞིན་བྱམས་ལྡན་སྣོད་བཅུད་དགེ་མཚན་འཕེལ། བདེ་བ་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག། བདག་ཀྱང་འདི་ནས་ཡོངས་རྫོགས་བསྟན་པའི་ལམ། རྒྱ་ཆེན་སེང་གེ་ཟབ་མོའི་ལྟ་བ། ཐོས་བསམ་སྒོམ་པའི་ཆེད་དུ་བརྩོན་པ་ཡིས། འཕྲལ་མྱུར་གཏན་བདེའི་ས་ལ་མྱུར་རེག་མ་རྒན་བདག་ཏུ་གྱུར་པའི་སེམས་ཅན་གྱི། ཐུབ་དབང་རྒྱལ་སྲས་ཡིད་འོང་སྤྱོད་པ་དང་། ཞུམ་དང་ངལ་ཞིང་ལེ་ལོ་མེད་པ་ཡིས། ཡིད་བཞིན་འདུན་པའི་གྲོགས་ཀུན་འཇུག་པར་བྱ། བདག་གི་ལུས་དང་ལོངས་སྤྱོད་དགེ་བ་རྣམས། མ་རྣམས་བདེ་བའི་རྒྱུ་རུ་གྱུར་པ་དང་། དེ་དག་ཀུན་གྱིས་སྡུག་ཀུན་གང་བྱས་པ། དེ་ཀུན་བདག་ལ་ཡོངས་སུ་སྨིན་པར། བདག་ནི་མཐོང་ཐོས་དྲན་དང་མོས་བྱས་དང་། ཀུན་ཀྱང་བདེ་དགའི་དཔལ་ལ་སྤྱོད་པར་སྨོན། བདག་འདི་སོགས་མི་སྙན་སྒྲོག་བྱེད་པ། ཐམས་ཅད་བྱང་ཆུབ་ལམ་གྱི་རྐྱེན་ཏེ། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའི་སྡུག་བསྔལ་བདེ་བ་དེ་སྲིད་དུ། བདག་ཀྱང་གནས་འདིར་དངོས་དང་བརྒྱུད་པ་ཡིས། ཕན་བདེའི་བྱེད་པོ་ཉིད་དུ་འགྱུར་བར་ཤོག། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་འདབ་མ་བརྒྱད་འདྲའི་སྤྱན་མངའ་བ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། དེ་ཉེ་བར་བསྟན་པའི་མཆོག་རབ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིར་བཅས་པ། ཆོས་ཀྱི་དམ་པ་སྐྱེ་བོ་རྣམས་ལ་ཞི་བྱེད་པ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་མཆོད་རྟེན་འདུད་པའི་བཀྲ་ཤིས་ཤོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཆེ་དང་དཔལ་གྱི། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་བརྩེའི་ཐབས་སྒོམ་པས། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བདེན་པའི་སྨོན་ལམ་འདི་དགོངས་ཤིག། སྲིད་ཞིའི་སྡུག་བསྔལ་ཡོངས་རྫོགས་འདུལ་བའི་དོན། མཚམས་མེད་ཡང་མེད་ཕན་བདེའི་དཔལ་དུ། དེ་ཚེ་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣམས་ཀྱི་བྱ་བ་འཕེལ་བར་མཛོད། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། དཔག་མེད་སྡུག་གིས་མནར་བའི་ཉམ་ཐག་བཟོད་དཀའ་ནད་མཚོན་མུ་གེས་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོས་དབུགས་དབྱུང་། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། རྣལ་འབྱོར་ཀླ་ཀློའི་དཔུང་གིས་འཚེ་མེད། ཉེས་ཀུན་འཇུག་པའི་དགྲ་དང་ཕྱི་མའི་རྒྱུ། མྱུར་དུ་གཅོད་པའི་ཐུགས་རྗེས་ཐུབ་དབང་། ཉོན་མོངས་གདོན་གྱིས་མྱོས་པའི་ལང་ཚོའི་གེགས། རགས་བྱེད་ཉེས་སྤོང་དགྱེས་པའི་ཉིན་བྱེད། མི་བཟད་སྐྱེ་བོའི་ཚོགས་རྣམས་བླང་དུ་མེད། ཡོངས་སུ་བྱམས་བརྩེ་མཛའ་བའི་དཔལ་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་དཔལ་འབྱོར་ར་བ་མཚམས་མེད་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། བསྟན་དང་བསྟན་འཛིན་ཆབ་སྲིད་རང་རེ་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་པ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དོན་ལྡན་མྱུར་དུ་བྱ་བ། ནང་དུ་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན་མཛད། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། རྣམ་དག་སྨོན་པའི་གནས་ཀུན་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འཇམ་དཔལ་དཔའ་བོས་ གྱུར། ཇི་ལྟར་མཁྱེན་པ་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་གཟུགས་ཅན་གསུམ་པའི། བསམ་སྦྱོར་ངན་པའི་སྤྱོད་པ་མ་ལུས་པ། མཆོག་གསུམ་བདེན་པའི་མཚན་ནི་བརྗོད་གྱུར་ཅིག།